གསུང་གི་ཡོད་རེད། ཞར་བྱུང་དུ་བོད་ཀྱི་རིག་གནས་རྒྱ་ཡུལ་དུ་དར་ཚུལ་བཤད་པའི་ཤོག་གུ་གཉིས་ཙམ་དང་། ཨ་ནི་སོག་ཡུལ་དུ་བོད་ཀྱི་རིག་གནས་དར་ཚུལ་གསུང་བ། ད་འདིའི་སྐོར་ལ་རྒྱས་བཤད་བསྡད་མི་འདུག་ཨ་ནི་སོག་པོ་དང་བོད་བར་ལ་ཨ་ནི་ཆོས་འབྲེལ་དང་ལོ་རྒྱུས་དེ་མང་པོ་ཡོད་རེད། སོག་པོ་ཆུན་སོག་པོ་ནང་ལ་རིག་གནས་དེ་ཚོ་རྒྱ་ནག་ནང་ནས་མང་པོ་ཡོད་ཆོག་གི་རེད་བ། རྒྱ་སྐད་ནང་ཡིན་ནའི་བོད་ཡིག་ནང་ཡོད་པ། ཨ་ནི་ད་ལྟ་དྲན་གསོས་པ་ཅིག་ལ་ཨ་ནི་རྒྱ་ནག་ཆོས་འབྱུང་ཟེར་ཅིག་ཡོད་འདུག་འདི་ཨ་ནི་མགོན་པོ་སྐྱབས་ཟེར་མཁན་ཅིག་བརྩམས་བཞག་དཔེ་ཆ་རྙིང་པ་རེད། ད་ནང་བཞིན་ཁོ་རང་གིས་རྒྱ་ནག་ཆོས་འབྱུང་ནང་ལ་ཨ་ནི་སེ་འདོན་ཇོ་བོའི་ལོ་རྒྱུས་བྲིས་ཡོད་གསུང་གི་རེད་བ། སེ་འདོན་ཇོ་བོའི་ལོ་རྒྱུས་ལོགས་སུ་བྲིས་ཡོད་ཟེར། ཡིན་དུས་ཙམ་པ་ལ་སེ་འདོན་ཇོ་བོའི་ལོ་རྒྱུས་མ་འོངས་པ་ལ་སོ་སོས་ཀློག་པ་ཡིན་ན་ཡང་རྒྱ་ནག་ནང་ལ་ནང་ཆོས། དཔེར་ན་སྐུ་གསུང་ཐུགས་རྟེན་ཕེབས་སྟངས། དགོན་པ་བཞེངས་སྟངས། བླ་མ་ལོ་ཙཱ་བ་སུ་ཕེབས་སྟངས། དེ་འདྲའི་སྐོར་ཡོང་གི་རེད། རྒྱ་ནག་ཆོས་འབྱུང་ནང་ལ་ཨ་ནི་ད་ལྟ་བོད་ནས་རྒྱ་ནག་ཏུ་རིག་གནས་དར་ཚུལ་འདི་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱིར་བཏང་རྒྱ་ནག་ནང་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་ནང་པའི་ཆོས་དར་སྟངས་སྐོར་འདུག་ཟེར། ད་སྔ་ཕྱི་བྱས་པ་ཡིན་ན། རྒྱ་ནག་ནང་ལ་ནང་ཆོས་དར་ཡས་དེ་དང་བོད་ནང་ནང་ཆོས་དར་ཡས་གཉིས་ཕལ་ཆེར་དུས་མཉམ་འགྲོ་བཞིན་ས་རེད། ནམ་རྒྱུན་ཡིན་ན་ང་ཚོ་བཤད་པའི་སྐབས་སུ་ཨ་ནི་བོད་འདི་ད་ལོ་རྒྱུས་དབང་དུ་བྱས་པ་ཡིན་ན་ཕྱི་ལོ་སྔོན་127ནས་བཟུང་བྱས་རྒྱལ་རབས་འགོ་ཚུགས་ར། རྒྱ་ནག་འདི་ཨ་ནི་འདི་གི་སྔོན་ནས་ཕལ་ཆེར་ལོ་སྟོང་ཕྲག་སྔོན་ནས་ཡོད་རེད་གསུང་གི་རེད། འདི་སྤྱིར་བཏང་གི་ལོ་རྒྱུས་ཀྱི་བསམ་བཏང་པ་ཡིན་ན་བོད་ཀྱི་ལོ་རྒྱུས་དང་རྒྱ་ནག་གི་ལོ་རྒྱུས་བྱས་པ་ཡིན་ན་རྒྱ་ནག་གི་ལོ་རྒྱུས་འདི་ལོ་སྟོང་ཕྲག་ལྷག་ཅིག་རྙིང་བ་ཡིན་ས་རེད། ཡིན་དུས་ཙམ་པ་ལ་རྒྱལ་རྒྱུད་ཡང་མང་ང་ཡོང་གི་རེད། གནས་ཚུལ་ཡང་མང་ང་ཡོང་གི་རེད་བ། ཡིན་ནས་ད་ལྟ་རྒྱ་ནག་ཆོས་འབྱུང་དུ་བལྟས་པ་ཡིན་ན། ནང་ཆོས་དར་ཡས་དབང་དུ་བྱས་པ་ཡིན་ན་ཕལ་ཆེར་ཕལ་ཆེར་སྔ་ཕྱི་གཅིག་པ་འདྲ་བཞིན་པའི་བཟོ་འདྲ་ཞིག་འདུག་གང་ཡིན་ཟེར་ན། རྒྱ་ནག་གི་རྒྱལ་ཁབ་རྒྱ་ནག་གི་རྒྱལ་པོ་ཀྲིའུ་ཟེར་མཁན་གྱི་རྒྱལ་རབས་བྱུང་ཡིན་ཟེར། དེའི་སྐབས་ལ་ཨ་ནི་ལུང་བསྟན་ཅིག་བྱུང་འདུག་བ། ལུང་བསྟན་ག་རེ་བྱུང་བ་རེད་ལབ་ཡིན་ན། ཨ་ནི་ད་ཡ་མཚན་པོ་རུ་ཞིག་རེད། ཨ་ནི་རྟགས་མཚན་མ་རུ་བྱས་བྱས། ཨ་ནི་རྒྱ་ནག་གི་ལྷོ་ནུབ་ངོས་ནས་འོད་ཟེར་ཞེ་པོ་ཅིག་མར་འཕྲོས་བྱས། འོད་ཟེར་འདི་ལ་དཔག་བྱས་སྐབས་དེ་དུས་ཀྱི་ད། རྩིས་པ་ཟེར་ནས་མི་འདུག་མོ་པ་ཟེར་ནས་མི་འདུག་ཡང་ན་མངོན་ཤེས་ཅན་ཟེར་ནས་མི་འདུག་ཁོ་ཚོས་ཚོད་དཔག་བྱས་པའི་སྐབས་སུ་ཨ་ནི་རྦད་དེ་འོད་ཟེར་འདི། ཨ་ནི་རྦད་དེ། རྒྱ་གར་ལ་སངས་རྒྱས་འཁྲུངས་པ་དང་། སངས་རྒྱས་ཀྱི་རྣམ་ཐར་མ་མཇལ་གོང་ནས་མ་འོངས་པའི་སངས་རྒྱས་རབ་ཏུ་བྱུང་བ་དང་མངོན་པར་རྟོགས་པ་སངས་རྒྱས་པ་དང་ཆོས་ཀྱི་འཁོར་ལོ་བསྐོར་བ་དང་དེ་འདྲ་མང་པོ་ཅིག་ལུང་བསྟན་ལ་བརྒྱབ་བཞག་དེ་ནས་བོད་ནང་ལ་ད་ད་ལྟ་དུ་འོད་ཟེར་འདི་སངས་རྒྱས་ཀྱི་རྐྱེན་པས་རེད་ཟེར། རྒྱ་ནག་ནང་ལ་ཨ་ནི་ལོ་1000གི་རྗེས་ལ་ཨ་ནི་རྦད་དེ་ནང་ཆོས་དར་གི་རེད་ཟེར་བྱས་སྤྲེའུའི་སྐབས་ལ་ཨ་ནི། དབྱིན་ཇི་གི་སུའུ་ཙེ་ཡར་ཟེར་ཞུ་བ། འོ་དེ་འདྲ་ཅིག་གི་ལུང་བསྟན་བརྒྱབ་འདུག་ད་ནང་བཞིན་རྗེས་མ་ལོ་1000ཕྱིན་ཚར་བའི་རྗེས་སུ། ལོ་1000ཕྱིན་ཚར་བའི་རྗེས་སུ་ཨ་ནི་ཆེན་པོ་ཧན་ད་མི་རྒྱལ་རྒྱུད་བྱུང་ཡིན་ས་རེད། དེའི་སྐབས་ལ་ཨ་ནི་དངོས་སུ་ཁོ་རང་ཨ་ནི་རྦད་དེ་རྒྱ་གར་ནས་ཨ་ནི་འདུག་བྱས་བྱས། ནང་ཆོས་དར་བའི་གི་ལོ་རྒྱུས་དེ་འདྲ་ཅིག་རྒྱ་ནག་ཆོས་འབྱུང་ནང་རོབ་ཅིག་གསལ་གི་འདུག་ཨ་ནི་ལོ་ཙཱ་བ་མང་པོ་ཕེབས་ཤག་ཨ་ནི་ཕྱག་དཔེ་བསྒྱུར་བ་དེ་ཚོ་གྲངས་ཀ་བྱས་པ་ཡིན་ནའི་ལོ་རྒྱུས་འདི་གཞི་བཟུང་བྱས་པ་ཡིན་ན་ཨ་ནི་དཔེ་ཆ་ཨ་ནི་བོད་དཔེ་ལས་མང་བ་རེད་ཟེར། ད་བསྒྱུར་ཚང་མ་ལ་བསམ་ཚུལ་ལྟར་ནས་རྒྱ་སྐད་ཐོག་ལ་བསྒྱུར་བ་ཡིན་ཤག་ཤག་རེད་བ། ཨ་ནི་དཔེ་ཆ་ཅིག་ད་ཝོ་ལུམ་600་700དེ་འདྲ་ཡོད་རེད་གསུང་གི་འདུག་བ། བྱས་ཙང་ད་ལོ་1000ལབ་པའི་སྐབས་སུ་ལ་སྐབས་དེ་དུས་ཙམ་པ་ཨ་ནི་སྤྲེའུ་གི་དུས་རབས་ནང་ལ་འོད་སྲུང་འཁྲུངས་པ་དེ་སངས་རྒྱས་ཨ་ནི་ལོ་1000ལབ་ཡིན་ན་སངས་རྒྱས་ཐུན་མོང་གི་ལོ་རྒྱུས་ཀྱི་ཨ་ནི་དུས་ཚིགས་གཞི་བཟུང་བྱས་པ་ཡིན་ན་ཕྱི་ལོའི་སྔོན་544ལ་འཁྲུངས་པ་རེད་ལབ་ཡིན་ན་ཡ་སི་མ་སི་མ་གཏོགས་འགྲིག་གི་ཡོད་རེད། ད་དེ་ནས་ཕྱི་ལོ་འགོ་བཙུགས་བཙུགས་བར་དུ་ལོ་500འདུག་བ། ད་དུང་ལོ་500ཕྱིན་ཙང་ལོ་1000ཆགས་ཚར་བ། ད་ལོ་1000ཆགས་པའི་སྐབས་སུ་ཕལ་ཆེར་དུས་རབས་དྲུག་པ་དང་བདུན་པ་ཆགས་འགྲོ་གི་འདུག་བ། བྱས་ཙང་བོད་ནང་ལ་ཨ་ནི་རྦད་དེ་དངོས་སུ་ཁོ་རང་ཡི་གེའི་རིག་གནས་དར་བའི་སངས་རྒྱས་བསྟན་པ་འདི་ད་སྲོང་བཙན་སྒམ་པོའི་སྐབས་ལ་ཡིན་པ་སོང་དུས་རབས་བདུན་པ་རེད་དེར་བ། སྤྱིར་བཏང་ཨ་ནི་སངས་རྒྱས་བསྟན་པ་དབུ་བརྙེས་བྱས་པ་ནི་དེའི་གི་ཞེ་དྲག་སྔོན་ལ་བོད་ཀྱི་རྒྱལ་པོ་28པར་བྱུང་བ་རེད་བ། བྱས་ཙང་བཤད་སྲོལ་དབང་དུ་བྱས་པ་ཡིན་ན་ཨ་ནི་ནང་ཆོས་དར་སྟངས་དབང་དུ་བྱས་པ་ཡིན་ན་རྒྱ་ནག་དང་བོད་གཉིས་བྱས་པ་ཡིན་ན་ཕལ་ཆེར་བོད་ལ་ནི་སྔོན་ལ་བྱུང་རེད་ལབ་ཡིན་ནའི་འདི་འགྲིག་ས་རེད། ད་ཡིན་ནའི་ཡི་གེ་དངོས་སུ་དར་ཡས་འདི་དུས་མཉམ་འགྲོ་བཞིན་ས་རེད། ད་ནི་རྒྱ་ནག་གི་ལོ་ཙཱ་བ་སྐད་གྲགས་ཆེན་པོ་ ཨ་ནི་རྒྱ་གར་ལ་ཕེབས་པ་དེ་ཆོས་རྒྱལ་མྱ་ངན་མེད་སྐབས་དེ་བ་ལ་ཨ་ནི་རྒྱ་གར་གྱི་གདན་ས་མང་པོ་སློབ་གཉེར་གནང་། མཁས་པ་ཆེན་པོ་ཆགས། དཔེ་ཆ་མང་པོ་བསྣམས་བྱས་བོད་ལོག་པའི་གི་རྒྱ་གར་གྱི་ག་ས་རྒྱ་ནག་གི་ལོ་ཙཱ་བ་དེ་ཚོ་རྣམ་ཐར་མཇལ་ཡོད་རེད། ཉེ་རབས་བོད་ཀྱི་དཔེ་མཛོད་ཁང་ནས་པར་བརྒྱབ་ཡོད་རེད། ཐོག་མ་རྒྱ་སྐད་ནས་བསྒྱུར་བ། རྗེས་མ་དབྱིན་ཇི་ནས་བསྒྱུར། རྗེས་མ་བོད་སྐད་ནས་བསྒྱུར་དང་བཏང་ཡ་ཡོད་རེད། ད་འདི་ག་རེ་ཟེར་ན་སྤྱིར་བཏང་ནས་ཨ་ནི་རྒྱ་ནག་ལ་ནང་ཆོས་དར་སྟངས་ཞིག་རེད་དོ། ད་ད་ལྟ་དེ་གསུང་ཡས་ལྟེ་བ་ག་རེ་ཟེར་ན་བོད་དུ་ག་ད་བོད་ཀྱི་རིག་གནས་རྒྱ་ནག་ཏུ་དར་ཚུལ་ལབ་པའི་སྐབས་སུ། ཨ་ནི་ཆོས་འབྱུང་འདི་ནང་ལ་གསལ་བོ་ཞིག་གས་མི་འདུག་ད་ཡིན་ནའི་འགྲེལ་པ་རུ་བཏགས་པ་ཡིན་ན་ཨ་ནི་རྦད་དེ་སྔ་ཤོས་འདྲ་བོ་འདི་ཕལ་ཆེར་ཨ་ནི་འདི་སྐབས་ཡིན་དགོས་རེད་དྲན་གྱི་འདུག་སྔ་ཤོས་སུ་རེད་ཡང་མིན་ན་ཤུགས་ཆེ་ཤོས་འདྲ་བོ་འདུག་ཁྲི་སྲོང་ལྡེ་བཙན་སྐབས་ལ། ཁྲི་སྲོང་ལྡེ་བཙན་སྐབས་ལ་ཨ་ནི་བོད་ལ་ཆོས་བསྒྱུར་ཡས་ཀྱི་ཨ་ནི་རྦད་དེ་ལས་ཀ་དེ་ཤུགས་ཆེན་པོ་ཞིག་བྱུང་བ་རེད་བ། དེའི་སྐབས་སུ་ལ་རྒྱ་ནག་གི་བསམ་གཏན་པ་ཡང་མང་པོ་ཕེབས་ཡོད་རེད། བསམ་གཏན་པ་ལབ་ཡིན་ན། ད་ལྟར་སང་ཉིན་བསམ་བཏང་མཁན་ནང་དུ་སྒོམ་ཆེན་པ་སོགས་རེད། དགེ་བཤེས་ཆེན་པོ་ཟེར་མཁན་སོགས་དེ་འདྲ་རེ་གོ་ཆོག་གི་ཡོད་ས་རེད། གང་ལྟར་ཏིང་ངེ་འཛིན་གྱི་ཉམས་བཞེས་བྱེད་མཁན་དམིགས་བསལ་གྱི་བསམ་གཏན་པ་མང་པོ་ཕེབས་པའི་སྐབས་སུ་ཨ་ནི་སློབ་དཔོན་ཞི་བ་འཚོ་རྗེས་འབྲང་གི་བོད་ཀྱི་མཁས་པ་སྐབས་དེ་དུས་ཀྱི་མཁས་པ་ཆེན་པོ་དེ་ཚོས་ཀྱི་ཨ་ནི་སྒོམ་གྱི་ཐོག་ལ་དགོངས་པ་བཞེས་སྟངས་དང་བསམ་བཏང་སྟངས་དང་། ཨ་ནི་རྒྱ་ནག་ཧྭ་ཤང་། ཧྭ་ཤང་ལབ་པ་ཡིན་ན་ཕལ་ཆེར་བཙུན་པ་རེ་གོ་གི་ཡོད་ས་རེད། དགེ་སློང་སོགས་རེད། རྒྱ་ནག་ཧྭ་ཤང་དེ་ཚོས་ཀྱི་སངས་རྒྱས་ཀྱི་ཆོས་ཡིན་པ་གང་ཞིག་ལ་སྒོམ་ཉམས་ལེན་སྐོར་ལ་རྩོད་པ་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། དེ་མིང་སྐོར་ལ་ཕྱིས་སུ་ལོ་རྒྱུས་ནང་ལ་བསམ་ཡས་རྩོད་པ་ཟེར་གི་རེད། དེ་བས་མང་པོ་བྲིས་ཡོད་ས་རེད། ཨ་ནི་ཝཱ་ར་ཎ་སི་གི་ཉམས་ཞིབ་པ་པད་མ་རྡོ་རྗེ་གསུང་མཁན་ཞིག་གིས་བསམ་ཡས་རྩོད་པ་ཐོག་ལ་ཉམས་ཞིབ་བྱས་རྗེས་ཕྱག་དཔེ་མཛད་ཡོད་རེད། ཁོ་རང་གིས་ཕལ་ཆེར་ཌོག་ཊར་ཐི་སིས་དེ་སྐོར་བྱས་པ་རེད། འདིར་སང་ཉིན་དཀོན་པོ་འགན་མ་རེད། ང་ཚོ་ཐོག་མར་སྦྱངས་པའི་སྐབས་སུ་གནས་ཚུལ་གསར་པ་ཆགས་ཀྱི་མ་གཏོགས་སྤྱིར་བཏང་འདི་བསམ་བློ་ཡོད་ཡོད་པ་རེད། བྱས་ཙང་བསམ་ཡས་ཨ་ནི་རྩོད་པའི་ནང་ལ་ག་རེ་ཡོད་རེད་ལབ་ཡོད་ན་རྒྱ་ནག་གི་ཧྭ་ཤང་དང་བོད་ཀྱི་བླ་མ་ཨ་ནི་སྒོམ་སྒྲུབ་ཉམས་ལེན་སྐོར་ལ་རྩོད་པ་ཞེ་པོ་བྱུང་བ་རེད་བ། ད་འདི་ཨ་ནི་མང་པོ་ཅིག་ཨ་ནི་མཐུན་པ་ཡོད་ཀྱི་རེད། མང་པོ་ཅིག་མི་མཐུན་པ་ཡོད་ཀྱི་རེད། འོ་ད་འདི་དུས་ཨ་ནི་རྒྱ་ནག་མཁས་པ་བོད་ལ་ཨ་ནི་བོད་མཁས་པ་རྒྱ་གར་རྒྱ་ནག་ལ་ཕེབས་ཏན་ཏན་ཕེབས་ཡོད་ཀྱི་རེད་དྲན་འདུག་འགོ་ཚུགས་ས་འདྲ་པོ་དེ་ཆོས་རྒྱལ་ཚོ་སྐབས་ནས་བྱུང་ཡོད་ས་རེད། ཨ་ནི་རྒྱ་ནག་ནང་ལ་སྔ་མོ་གི་འགྱུར་ཚང་མ་ལོ་ཨ་ནི་ལེགས་སྦྱར་ནས་བསྒྱུར་བ་མ་གཏོགས་བོད་སྐད་ནས་བསྒྱུར་བ་འདི་ཉུང་ཉུང་རེད་དེ་རེད་བ། ད་ནི་ཅིག་དེ་ཚོ་ཁོང་མགོན་པོ་སྐྱབས་ཀྱི་ཆོས་འབྱུང་ནང་བལྟས་པ་ཡིན་ནའི་ཕྱག་དཔེ་མང་ཆེ་བ་ཅིག་ཨ་ནི་དཔེ་དེ་མདོ་སྡེ་ལས་བརྒྱ་བསྟན་པ་ཟེར་མཁན་འདྲ་བོ། དེ་ནས་རྡོ་རྗེ་གཅོད་པ་ཟེར་མཁན་འདྲ་བོ། མདོ་སྡེ་པདྨ་དཀར་པོ་ཟེར་མཁན་ང་ཚོ་བོད་སྐད་ནས་ཡོད་པ་དང་། མཚན་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་བོད་སྐད་ནས་ཡོད་པ་འདི་ལེགས་སྦྱར་ནས་བོད་སྐད་ནས་བསྒྱུར་བ་རེད། རྒྱ་ནག་ལ་ཡོད་པ་འདི་ལེགས་སྦྱར་ནས་རྒྱ་ནག་སྐད་ལ་བསྒྱུར་བ་རེད། བྱས་ཙང་རྒྱ་ནག་སྐད་ལ་བསྒྱུར་བ་ཚང་མ་ལོ་དོན་བསྒྱུར་རྐྱང་རྐྱང་རེད་གསུང་གི་འདུག་བ། དོན་བསྒྱུར་ལབ་པའི་སྐབས་སུ་ལ་སྐད་ཡིག་གཉིས་ཀྱི་འབྲེལ་བ་འདི་ཐུན་མོང་མ་ཡིན་པ་འདི་འདྲ་མེད་པའི་སྐབས་སུ་གོ་བ་ཁོ་རང་མ་གཏོགས་ཅིག་ཚིག་གི་ཚིག་གི་བརྡ་སྤྲད་པ་འདི་ཏོག་ཙམ་ཉུང་བ་དང་དཀོན་པ་ཡིན་ས་རེད། ཡིན་ནའི་བོད་ནང་ལ་བསྒྱུར་བ་ཚང་མ་ལོ། དོན་བསྒྱུར་དེ་ཡིན་པ་རེད། དོན་བསྒྱུར་མིན་ན་དོན་གོ་གི་མ་རེད་བ། དོན་བསྒྱུར་ཡིན་པ་གང་ཞིག་ལ་ཚིག་མང་པོ་ཞེ་པོ་ཅིག་ཨ་ནི་ལེགས་སྦྱར་གྱི་ཚིག་དེ་དང་བོད་སྐད་ཚིག་གཉིས་ར་འཕྲོད་པ་ཏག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 ་གལ་སྲིད་ཏག་ཏག་མེད་པ་ཡིན་ན་སྔོན་གྱི་ལོ་ཙཱ་བ་དེ་རང་གི་རྣམ་དཔྱོད་ལ་བརྟེན་ནས་ཚིག་གསར་པ་བཟོས་བྱས་ཁ་དང་ཉེ་བསྒྱུར་ལ་སོགས་པ་དེ་དེ་འདྲའི་གི་ནི་དམིགས་བསལ་གྱི་ཁྱད་ཆོས་ཏན་ཏན་ཡོད་ས་རེད། གཞན་པ་དང་ང་ཚོ་ཧ་གོ་མ་རེད་བ། ཡིན་ནའི་ཕྱིས་སུ་ཉམས་ཞིབ་པ་དེ་ཚོ་སྐད་བཤད་པའི་སྐབས་སུ་སོ་སོ་རྒྱ་མི་ཡིན་པ་བྱས། རྒྱ་སྐད་ཡག་པོ་ཤེས་པ་བྱས། ཨ་ནི་ལེགས་སྦྱར་ཏོག་ཙམ་ཤེས། འདི་བསྡུར་བའི་སྐབས་སུ་ཨ་ནི་སོ་སོ་བོད་སྐད་ཏོག་ཤེས་པ་བྱས། བོད་ཡིག་ཏོག་ཤེས་པ་བྱས། ལེགས་སྦྱར་བསྡུར་བའི་སྐབས་སུ་ལ་གང་ཡིན་ང་མི་གཅིག་ཐུག་སོང་བ། རྒྱ་མི་ཉམས་ཞིབ་པ་གཅིག་ཁོང་མདོ་སྡེ་རྒྱ་ཆེར་རོལ་པའི་ནང་ལ་སངས་རྒྱས་ཀྱི་རྣམ་ཐར་མདོ་སྡེ་རྒྱ་ཆེར་རོལ་པའི་ནང་ལ་ཨ་ནི་གཙོ་བོ་རྩོམ་སྒྲིག་གི་སྐོར་ལ་ཉམས་ཞིབ་བྱེད་མཁན་ཅིག་རེད་དེ། ཡིན་ནའི་དཔེ་ཆ་འདི་སངས་རྒྱས་ཀྱི་རྣམ་ཐར་རེད་དེ་རེད། བྱས་ཙང་མདོ་སྡེ་རྒྱ་ཆེར་རོལ་པ་འདི་མོས་རྒྱ་སྐད་ནང་ལ་ལྟ་གི་ཡོད་རེད། ལེགས་སྦྱར་ནང་ལ་ལྟ་གི་ཡོད་རེད། མདོ་སྡེ་རྒྱ་ཆེར་རོལ་པ་འདི་ཉམས་ཞིབ་པ་འདི་གིས་བོད་སྐད་ནང་ལ་ལྟ་གི་ཡོད་རེད། རྒྱ་སྐད་ནང་ལ་ལྟ་གི་ཡོད་རེད། དེ་འདྲའི་མཚུངས་བསྡུར་བྱས་པའི་སྐབས་སུ་ཨ་ནི་ཅིག་བསྡུར་བ་ཡིན་ན། དོན་དག་དང་གཉིས་པ་གཅིག་པ་སླེབས་ཀྱི་ཡོད་ནའི་ཏོག་ཙམ་མ་ཕྱི་དང་ག་བ་ཉེ་བ་ལྟ་བུ་སྐབས་སུ་ལ་བོད་སྐད་འདི་ཏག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 ་ཨོ་ལེགས་སྦྱར་གྱི་ཚིག་འདི་བོད་སྐད་འདི་ཡིན་ས་རེད། ལེགས་སྦྱར་གྱི་ཚིག་འདི་བོད་སྐད་འདི་ཡིན་ས་ར་འཕྲོད་ཀྱི་འདུག་གསུང་གི་འདུག་རྒྱ་ནག་གི་འགྱུར་དེ་ཚོ་ལ་དོན་བསྒྱུར་ཡིན་པ་གང་ཞིག་ལ་ཚིག་གི་བརྡ་སྤྲད་དེ་དཔེ་ཁག་པོ་ཆགས་ཡོད་ས་རེད། བྱས་ཙང་ད་ཁྱད་པར་ག་རེ་ཡོད་ལབ་ཡིན་ན། ལེགས་སྦྱར་གྱི་སྐད་ནས་སྐད་གཞན་པ་ནང་བསྒྱུར་བའི་སྐབས་སུ་ནང་དོན་ཏག་ཏག་དེ་ཡོད་ན་སྐྱོན་ཡོད་མ་འགྲིག་གོ་ཡ་དེ་དོན་དག་དེ་རེད་བ། ཡིན་ནའི་འདི་གི་དེ་ཕར་བསྐྱར་བསྒྱུར་བྱེད་པའི་སྐབས་སུ། འདི་ལ་རི་སི་ཊོ་རེ་ཤན་ཟེར་གྱི་འདུག་དང་པོ་ཕར་བསྒྱུར་ཡས་དེ་ལ་ཊེ་རན་སི་ལེ་ཤན་ཟེར་གྱི་འདུག་དེ་ནས་བསྐྱར་བསྒྱུར་བྱེད་པ་དེ་ལ་ translation with restoration ཕར་རང་འཇགས་བསྒྱུར་གྱི་ཡོད་རེད། དེ་དུས་ཙམ་པ་ལ་ནི་ཉེ་པོ་ཞིག་སླེབས་ཀྱི་ཡོད་རེད་ཟེར། ཅེས་དོན་འགྱུར་ཡིན་པ་གང་ཞིག་ལ་སྒྲ་ཏག་ཏག་ཡོད་པ་ཡིན་ན་ཕར་རི་སི་ཊོར་བྱས་པ་ཡིན་ན་ཕལ་ཆེར་རང་འཇགས་སླེབས་ཀྱི་ཡོད་བཟོ་འདྲ་ཞིག་དེབ་གང་ཡིན་ཟེར་ན་ལེགས་སྦྱར་ཚིག་དེ་དཔེ་དམ་པོ་རེད་བ། ཏོག་ཙམ་མ་འགྲིག་པ་ཡིན་ནའི་ཨ་ནི་དཔེ་དེ་དབྱངས་རིང་ཐུང་དང་ཨ་ནི་སྒྲ་ལྕི་ཡང་དང་ཏག་ཏག་མ་འགྱུར་བ་ཡིན་ན་ཁོ་ཏག་ཏག་ཏུ་བསྡད་ཀྱི་ཡོད་ས་མ་རེད། བྱས་ཙང་ཏག་ཏག་འགྲོ་མཁན་དེ་ཚིག་དེ་སླེབས་དགོས་ཀྱི་རེད། མ་སླེབས་བར་དུ་ལ་ཨ་ནི་རྩོམ་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། དེ་སླེབས་པའི་སྐབས་སུ་ལ་གལ་སྲིད་ཨ་ནི་རྙིང་པ་ཞིག་རག་པ་ཡིན་ན་བསྡུར་བ་ཡིན་ན་ཧ་ལམ་གཅིག་པ་ཡིན་པའི་བཟོ་འདྲ་དེ་འདྲའི་ལོ་རྒྱུས་ཡོད་རེད། དང་པོ་ཨ་ནི་དཔེ་དེ་ཕྱག་དཔེ་དེ་ཁྱོན་ནས་མ་རག་པ་བྱས། བོད་སྐད་ནང་གཅིག་པོ་ཡོད་པ་བྱས། རྗེས་མ་བོད་སྐད་ནང་ཡོད་པ་དེ་ཚུར་བསྒྱུར། བསྒྱུར་བའི་རྗེས་སུ་ལེགས་སྦྱར་གྱི་མ་དཔེ་རྙེད། ལེགས་སྦྱར་གྱི་མ་དཔེ་རྙེད་པའི་སྐབས་སུ་བསྡུར་བའི་སྐབས་སུ་ཨ་ནི་དཔེ་དེ་ཕལ་ཆེ་བ་ཅིག་གཅིག་པ་ཆགས་ཀྱི་འདུག་པ། དེ་འདྲའི་གི་བོད་ཀྱི་འགྱུར་ལ་ཏན་ཏན་ཁྱད་ཆོས་ཡོད་ས་རེད། གཅིག་ཟེར། ད་ད་ལྟ་འདི་ན་ག་རེ་གསུང་གི་འདུག་ལབ་ཡིན་ན་དམིགས་བསལ་གྱི་བོད་ནས་ཨ་ནི་བོད་ཀྱི་རིག་གནས་རྒྱ་ནག་ལ་དར་ཚུལ་ལབ་པའི་སྐབས་སུ་ད་རྒྱ་ནག་སྐད་ནང་ལ་ཨ་ནི་བོད་ཀྱི་ཡིག་ཆ་ནས་ཕར་བསྒྱུར་བ་དེ་འདྲའི་སྐོར་ཅིག་བཤད་ཀྱི་འདུག་ལྟེ་བ་རེད་པ་གཅིག་སྤྱིར་བཏང་ང་ཚོ་ལོ་རྒྱུས་འདུག་བལྟས་པ་ཡིན་ན་ང་ཚོ་ལོ་རྒྱུས་ཞེ་དྲག་ཤེས་ཀྱི་ཡོད་མ་རེད། རོབ་བཤད་པ་ཡིན་ན་ད་གིན་ཆོས་རྒྱལ་སྐབས་ལ་གཅིག་འབྲེལ་བ་ཅིག་འདུག་བ། དེ་ནས་བོད་སིལ་བུ་འཐོར་བའི་སྐབས་ལ། ཧ་ལམ་རྒྱ་ནག་གི་འབྲེལ་བ་ཡོད་མ་རེད། ཁོ་རང་སིལ་བུ་འཐོར་བསྡད་པ་རེད། དེ་ནས་མིང་སྐབས་ལ་ཨ་ནི་རྒྱ་ནག་འདི་ཚོ་ཕལ་ཆེར་ནང་པ་ད་ཤུགས་ཆེན་པོ་ཡོད་ས་རེད། རྗེ་རིན་པོ་ཆེ་གདན་འདྲེན་ཞུས་ཡོད་རེད་བ། འདི་ཡིན་པ་རྗེ་རིན་པོ་ཆེ་ཕེབས་ཐུབ་ཡོད་མ་རེད་དེ་ཁོང་གི་སློབ་མ་ཅིག་ཕེབས་རེད་བ། འདི་མིང་སྐབས་རེད། འདིའི་རྗེས་ལ་ཡོན། ད་འདི་སོག་པོ་རེད་རེད་བ། གཙོ་བོ་ཡིན་ནའི་རྒྱ་ནག་རྒྱལ་པོ་ཡིན་ཟེར་གྱི་རེད་བ། འདིའི་རྗེས་ལ་ནི། ཅིང་ཌའི་ནེ་སི་ཊི། ཡང་མིན་ན་མན་ཇུ་ཌའི་ནེ་སི་ཊི་ལབ་རེད་བ། ད་དེ་ཚོ་ག་ལ་མང་ཆེ་བ་ཅིག་རྒྱ་ནག་རྒྱལ་པོ་དེ་ཚང་མ་ལོ་ནང་པ་བྱས། ཁོང་གི་དབུ་བླ་ཚང་མ་ལོ། དབུ་བླ་ཚང་མ་ཟེར་ནས་མི་འདུག་དབུ་བླ་མང་ཆེ་བ་ཅིག་བོད་ཀྱི་བླ་མ་རེད་དོ། དམིགས་བསལ་གྱི་ཨ་ནི་ཕལ་ཆེར་དགེ་ལྡན་པ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་རྒྱལ་བ་ལྔ་པ་ནས་བཟུང་བྱས་མན་ཇུ་དང་ཨ་ནི་བོད་ཀྱི་འབྲེལ་བ་འདི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ཞེ་པོ་ཅིག་རྒྱབ་ལོགས་ལ་སྲིད་དོན་ཡོད་ཀྱི་རེད་དེ། ཨ་ནི་དངོས་སུ་འབྲེལ་བ་འདི་ཆོས་ཕྱོགས་ཀྱི་འབྲེལ་བ་རེད་དེ་རེད་བ། དེ་འདྲའི་རྐྱེན་པས་རྦད་དེ་རྒྱ་ནག་གོང་མའི་གི་དབུ་བླ་ཚང་མ་ལོ་ཨ་ནི་བོད་ཀྱི་བླ་མ་མང་པོ་དེ་འདྲ་བྱོན་ཡོད་ཟེར་བ། དམིགས་བསལ་གྱི་སྐད་གྲགས་ཆེ་ཤོས་དེ་ལྕང་སྐྱ་རོལ་པའི་རྡོ་རྗེ། ལྷག་པར་དུ་སྐུ་ཕྲེང་བདུན་པའི་སྐབས་ལ་ཡིན་ན་ཨ་ནི་རྦད་དེ། སྐབས་མང་པོ་ལ་བཀའ་སློབ་ཞུ་ས་རེད་བ་ཅེས་བོད་ཀྱི་བླ་མ་ཆགས་བསྡད་ཀྱི་འདུག་བ། ཨ་ནི་ད་ནང་བཞིན་ལྕང་སྐྱ་རོལ་པའི་སྐབས་ལ་ད་རྒྱ་ནག་ཟེར་ནས་མི་འདུག་སོག་པོ་ཟེར་ནས་མི་འདུག་སྟབས་ཁག་པོ་ཞེ་པོ་ཅིག་འདུག་ཟེར་འདུག་ད། གང་ཡིན་ཟེར་ན་གཅིག་དབང་འཛིན་པ་གི་མི་དེ་སོག་པོ་ཡིན་པ་གང་ཞིག་ལ་དབང་སྒྱུར་ས་དེ་རྒྱ་ནག་ཡིན་པའི་སྐབས་སུ་ལ་ང་ཚོས་རྒྱ་མི་མ་རེད་ལ་ཁོ་རང་ཚོས་རྒྱ་ནག་གི་རྒྱལ་རབས་བརྩིས་པའི་སྐབས་སུ་དབྱེ་བ་ཅིག་ཕྱེ་ཁག་པོ་ཞེ་པོ་ཅིག་ཆགས། ད་གང་ལྟར་ཁྱད་པར་མི་འདུག་དེ་ནས་ཕྱིས་སུ་དུས་རབས་21ནང་ལ་མར་དུས་རབས་20འགོ་སྟོད་དེ་བ་ལ་ད་འདི་ནང་ལ་ཡོད་པ་ནང་བཞིན་རེད། ལམ་རིམ་ཆེན་མོ་ལ་སོགས་པ་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་མང་པོ་ཞེ་པོ་ཅིག་རྒྱ་སྐད་ནང་བསྒྱུར་འདུག་འོ་དེ་ག་འདི་ཏོག་ཙམ་ཟུར་འདོན་བྱས་འདུག་མ་གཏོགས་སྤྱི་ཡོངས་ནས་རྒྱ་ནག་ནང་ལ་ཅིག་ལྷ་ཁང་ག་འདྲ་ཡོད་རེད། སྐུ་གསུང་ཐུགས་རྟེན་ག་འདྲ་ཡོད་རེད། གནས་རྩ་ཆེན་པོ་ག་རེ་ཡོད་རེད། དེ་འདྲའི་སྐོར་ལ་བཤད་པ་དེ་འདྲས་འདི་ན་མི་འདུག་བ། དེ་མེད་པ་སོང་ཙང་ང་ཚོ་འདུག་སེ་བྱས་བཙལ་ན་རྙེད་དང་རྙེད་ཀྱི་རེད་དེ་དུས་ཚོད་དང་བྱས་ནས་མ་དགོས་པ་བྱས། སྤྱིར་བཏང་བྱས་པ་ན་སྐད་གྲགས་ཆེ་ཤོས་དེ་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་ཟེར་མཁན་འདྲ་བོ་དེ་འདྲ་དང་། རི་བོ་རྩེ་ལྔ་དང་པོ་ཏཱ་ལ་ད་འདི་གཉིས་ད་སྐད་གྲགས་ཆེ་ཤོས་རེད་དེ། རྒྱ་ནག་རི་བོ་རྩེ་ལྔ་ཟེར་མཁན་དེ་ཞི་ཁྲོ་འཇམ་པའི་དབྱངས་ཀྱི་གནས་རེད་གསུང་གི་འདུག་ཨ། དེ་ནས་པོ་ཏཱ་ལ་འདི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གནས་རེད་དེ་རེད་བ། བྱས་ཙང་རྒྱ་ནག་འདི་སྔ་མོ་ཨ་ནི་རྦད་དེ་ནང་པའི་གི་ལུང་པ་ཁོ་རང་ནང་པའི་ལུང་པ་བྱས། ད་ལྟ་ཡིན་ནའི་གནས་རི་དེ་ཚོ་བྱས་ཡོད་པ་བྱས། ད་བརྗོད་སྙིང་ཆེ་ཤོས་འདྲ་བོ་འདི་ཨ་ནི་མའོ་ཙེ་ཏུང་སླེབས་ནས་དམར་ཤོག་སླེབས་བྱས་ཨ་ནི་ཆོས་ལ་དོགས་པ་ཞིག་བྱུང་བ་ར། གཞན་དང་གཞན་རྒྱལ་རྒྱུད་རིམ་བྱོན་རུང་དེ་ཡིན་ནའི་ནང་ཆོས་ལ་གནོད་པ་དེ་འདྲ་དེ་སྐྱེལ་བ་དེ་འདྲ་ཤུགས་ཆེན་པོ་ཡོད་ས་མ་རེད། ད་དམར་ཤོག་སྐབས་ལ་ད་རྒྱ་ནག་ཙམ་མ་ཟད་པའི་བོད་ཡོངས་རྫོགས་ལ་ཨ་ནི་སངས་རྒྱས་ཀྱི་ཆོས་སློབ་གཉེར་ཆེན་མོ་བྱས། ཨ་ནི་དགོན་པ་གྲྭ་ཚང་གཏོར་བཤིག་བཏང་ཡ་ད་ཚད་ལས་འདས་པ་བྱུང་བ་རེད་བ། ད་དེང་སང་མ་ལོ་ཨ་ནི་གང་ལྟར་རྒྱ་ནག་ནང་ལ་བོད་ཀྱི་དཔེ་ཆ་བསྒྱུར་ཡས་ཁག་ཅིག་འདི་ན་གསུངས་འདུག་ཞུ་ཡས་ཡིན། བྱས་ཙང་ང་ཚོ་སློབ་དེབ་བལྟས་པ་ཡིན་ན། བོད་ཀྱི་རིག་གནས་རྒྱ་ཡུལ་དུ་དར་ཚུལ་ཟེར། བོད་ཀྱི་རིག་གནས་རྒྱ་ཡུལ་དུ་དར་ཚུལ་ནི་ཆོས་རྒྱལ་མེས་དབོན་གྱི་སྐུ་རིང་ལ་རྒྱ་ནག་གི་བཙུན་པ་དང་རིག་པའི་གནས་ལ་མཁས་པ་མང་པོ་བོད་ཡུལ་དུ་བྱོན་ནས་ཆོས་དང་རིག་གནས་སྤེལ་བའི་མཛད་རྗེས་རླབས་ཆེ་ལ་ཟེར། ད་དེ་བསམ་ཡས་རྩོད་པ་དང་ཨ་ནི་ད་ག་ནང་བཞིན་མིའུ་བསམ་གཏན་གླིང་ལ་རྒྱ་ནག་གི་སྒོམ་ཆེན་པ་ཡོད་པ་དང་། འོ་དེ་འདྲ་མང་པོ་བྱུང་བ་རེད་བ། དེ་ཚོ་གསུང་དགོས་ས་རེད། དུས་རབས་20པའི་འགོ་ཙམ་ནས་ཟེར། ད་ནི་མཆོད་མཇལ་ཞབས་ཕྱི་ལོས་རེད་བ། ཆོས་རྒྱལ་སྐབས་བསྟན་པ་སྔ་དར་གྱི་ཞིག་རེད་བ། དེ་ནས་འདུག་བྱས་རྗེས་ཨ་ནི་བརྒྱད་པ་དགུ་པ་10པ་11་12དུ་ཚང་མ་ལ་དམིགས་བསལ་གྱི་དེ་འདྲ་བཤད་པ་སྐྱོན་མི་འདུག་བ། ཉམས་ཞིབ་བྱས་པ་ཡིན་ན་ད་མང་པོ་གསུང་ཡ་ཡོད་ཀྱི་རེད་བ། ད་ཡིན་ན་ཁོ་རང་གསུང་ཡ་འདྲ་བོ་དེ་ཨ་ནི་ཁོང་རང་རང་གི་ཨ་ནི་བས་དེ་སྐུ་ཚེ་གི་ཨ་ནི་རིང་དང་འདི་གི་སྐུ་ཚེ་གི་སྟོད་ཆ་ལ་གསུང་དགོས་རེད། 20པའི་འགོ་ཙམ་ནས་ཟེར། ད་20པའི་འགོ་ཙམ་ནས་1900། ཨ་ནི་གཅིག་གཉིས་གསུམ་བཞི་ནས་ཆགས་ཀྱི་རེད་བ། བོད་ལ་བསམ་བཏང་གི་ཡིན་ན་ད་ཕལ་ཆེར་སྐུ་ཕྲེང་13པའི་རྒྱལ་སྲིད་ཆོས་སྲིད་བཞེས་པའི་གི་དུས་ཡུན་འདི། རྒྱ་ནག་ལ་བསམ་བཏང་པ་ཡིན་ན་ཨ་ནི་རྒྱ་ནག་ཨ་ནི་མན་ཇུ་གི་ཨ་ནི་རྦད་དེ་མཇུག་སྒྲིལ་ལ་ཉེ་བ་རེད་དེ་དུས། རེད་བ། མན་ཇུ་དེའི་རྗེས་མ་ཡོ་ཤི་ཀའི་དམག་དཔོན་བྱས་བྱས་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་བཙུགས་པ་རེད་བ། The Last Dynasty ཟེར་མཁན་དེ་ཕར་ཕུད་པ་རེད་བ། ད་དེའི་དངོས་སུ་དེ་བ་སྐད་ཤེས་པ་རེད། ད་ཡིན་ཟེར་ན་1912མ་རེད་བས། 11་12རྗེས་མན་ཇུ་མགོ་རྟིང་ལོག་པ་རེད་བ། ད་དེའི་དངོས་སུ་བར་དུ་ཟེར་བ། དུས་རབས་20པའི་འགོ་བརྩམས་ནས་ལབ་པའི་སྐབས་སུ། བོད་ཀྱི་རིག་གནས་རྒྱ་ཡུལ་དུ་དར་བའི་འགོ་བརྩམས་ཟེར། སྤྱིར་བཏང་ནང་ཆོས་འདི་སྔོན་ལ་དར་དར་བ། དམིགས་བསལ་གྱིས་བོད་ནང་དར་བའི་གི་ཨ་ནི་གསུང་རབ་བསྒྱུར་ཡས་དང་འདི་འདྲའི་སྐོར་གསུང་གི་འདུག་བ། འཇམ་དབྱངས་བཞད་པ་སྐུ་ཕྲེང་ལྔ་པའི་ཡོངས་འཛིན་གཙང་པ་ཡོངས་འཛིན་ཞེས་གྲགས་པའི་མཁས་པ་ཆེན་པོ་དེ་རྒྱ་ནག་ཏུ་ཕེབས་ཏེ་བྱང་ཆུབ་ཆོས་ཚོགས་ཞེས་པའི་ཚོགས་པ་བཙུགས་ས། བླ་བྲང་བཀྲ་ཤིས་འཁྱིལ་བླ་མ་རེད་བ། འཇམ་དབྱངས་བཞད་པ། ཁོང་གིས་སྐུ་ཕྲེང་ལྔ་པ་གི་ཡོངས་འཛིན། ཡོངས་འཛིན་ཟེར་ན་དགེ་བའི་བཤེས་གཉེན་ཆེན་པོ་ཟེར་བ། དགེ་རྒན་ཟེར་བ། ཡོངས་འཛིན། གཙང་པ་ཡོངས་འཛིན་ཞེས་གྲགས་པ་དེ་ཨ་ནི་རྒྱ་ནག་ལ་ཡང་ཕེབས། ཆོས་ཚོགས་བཙུགས་པ་རེད་ཟེར། ད་རེས་སང་ཉིན་ཕྱི་རྒྱལ་ལ་ཕྱིན་རྗེས་ཆོས་ཚོགས་བཙུགས་ཀྱི་འདུག་བ། དེ་ནང་བཞིན་བོད་ཀྱི་བླ་མ་དུས་རབས་20འགོ་སྟོད་ལ་རྒྱ་ནག་ལ་ཕེབས་རྗེས་ཆོས་ཚོགས་བཙུགས་པ་རེད་ཟེར། ཚོགས་པ་དེ་ལྷོ་ཧྲང་ཧའེ་ནས་ཁྲུང་ཆིང་དང་ཁྲང་ཏུའུ་བར་དང་། བྱང་པེ་ཅིང་ནས་ལན་ཀྲུའུ་བར་དུ་དར་ཞིང་རྒྱས་ཏེ་ཚོགས་མི་མང་ཆེ་བས་བོད་ཡིག་དང་བོད་ཀྱི་སུམ་རྟགས་སོགས་རིག་གནས་ལ་སྦྱངས་ཟེར། ད་དེ་འགྲོ་དོན་ཡག་པོ་ཞིག་བྱུང་བ་རེད་ཟེར། ཆོས་ཙམ་མ་ཟད་བོད་ཀྱི་རིག་གནས་ཁོ་རང་ལ་སློབ་གཉེར་གནང་བྱས་ཆོས་གཏིང་ཟབ་པོ་སློབ་སྦྱོང་བྱེད་ཡས་ཀྱི་མཐུན་རྐྱེན་ཅིག་བྱུང་བ་རེད། དཔེར་ན་འགྱུར་གྱི་ཐོག་ནས་སྦྱངས་པ་ཡིན་ན། ཨ་ནི་ཡང་སྐད་ཡིག་འདིའི་ནང་ལ་དམིགས་བསལ་གྱི་སྒྲོ་འདོགས་བྱེད་གོ་སྐབས་ཡོད་མ་རེད་བ། ད་བོད་ཡིག་རང་སྦྱངས་བྱས་ཨ་ནི་ནང་ཆོས་སྦྱང་གི་འདུག་ན་གཏིང་ཟབ་པ་དང་། ཨ་ནི་དུས་ཚོད་མང་བ་དང་བཏང་དགོས་ཀྱི་རེད་བ། དེ་འདྲ་གནང་དགོས་རེད་ཟེར། རྒྱའི་བཙུན་པ་དང་མཁས་པ་མང་པོ་དབུས་གཙང་གི་སེ་ར་འབྲས་སྤུངས་དང་མདོ་སྨད་ཀྱི་བླ་བྲང་སྐུ་འབུམ་སོགས་སུ་ཕེབས་ནས་བོད་ཀྱི་རིག་གནས་ལ་སྦྱངས་ཟེར། ད་དེ་གཙོ་བོ་འདྲ་བོ་དེ། དུས་རབས་20འགོ་དུ་བ་ལ་ཨ་ནི་གཙང་པ་ཡོངས་འཛིན་གྱི་རྐྱེན་པས་རྒྱ་ནག་མང་པོ་ཅིག་རྒྱ་མི་མང་པོ་ཅིག་ཨ་ནི་ནང་པའི་ཆོས་ལ་དོ་སྣང་སྤྲད་པའི་སྐོར་རེད་དོ། ད་ནང་བཞིན་རྒྱ་ནག་རབ་བྱུང་། རྒྱ་མི་རབ་བྱུང་ཨ་ནི་གདན་ས་སོགས་ལ་ཕེབས་ཡོད་རེད་ཟེར། དཔེར་ན་ཟེར། བློ་བཟང་ཆོས་འཕགས་ཆོས་ཀྱི་བླ་མ་ཞེས་བྱ་བའི་ལོ་ཙཱ་བ་ཆེན་པོ་དེ་ཉིད་1902ལོར་པེ་ཅིན་གྲོང་ཁྱེར་ཉེ་འདབས་སུ་སྐུ་འཁྲུངས། ཆུང་དུས་ནས་ཡི་གེར་སྦྱངས། དགུང་ལོ་20འི་སྐབས་པེ་ཅིན་ཧན་ཡོན་དགོན་དུ་ཞུགས། དེའི་རྗེས་ཝུ་ཧན་ནང་བསྟན་སློབ་གྲྭར་ཞུགས། དེའི་རྗེས་བོད་ཡུལ་ཁམས་སུ་བྱོན་ནས། ལོ་ཤས་ལ་བོད་ཀྱི་སྐད་ཡིག་སྦྱངས། དེའི་རྗེས་དབུས་གཙང་དུ་ཕེབས་ཏེ་འབྲས་སྤུངས་སོགས་སུ་ཞུགས། བྲག་དཀར་དགེ་བཤེས་བླ་མར་བསྟེན་ཏེ་བོད་ཀྱི་རིག་པའི་གནས་མང་པོར་སྦྱངས། བསྟན་བཅོས་མངོན་རྟོགས་རྒྱན་དང་ལམ་རིམ་ཆེན་མོ་དང་དྲང་ངེས་རྣམ་འབྱེད་རྒྱ་ཡིག་ཏུ་བསྒྱུར། ད་དེ་ཚོ་དངོས་གནས་རླབས་ཆེན་རེད་བ། ལམ་རིམ་ཆེན་མོ་ཟེར་ན་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ། བསྟན་བཅོས་མངོན་རྟོགས་རྒྱན་ཟེར་ན་རྒྱ་གཞུང་། རྒྱལ་བ་བྱམས་པ་མགོན་པོས་འཕགས་པ་ཐོགས་མེད་ལ་གསུངས་པའི་བྱམས་ཆོས་སྡེ་ལྔའི་ནང་ནས་གཅིག་བསྟན་བཅོས་མངོན་རྟོགས་རྒྱན། ད་རེས་སང་ཉིན་དེང་སང་ཕར་ཕྱིན་ཕར་ཕྱིན་ཟེར་གྱི་རྩ་བ་འདྲ་བོ་དེ་བསྟན་བཅོས་མངོན་རྟོགས་རྒྱན་རེད། དེ་ནས་དྲང་ངེས་རྣམ་འབྱེད་དུ་བསམ་པ་ལ་ད་དབུ་མའི་སྐོར་གསུང་གི་བསྒྱུར་བ། དྲང་དོན་དང་ངེས་དོན། དེ་ཚང་མ་ལ་རྒྱ་ཡིག་ནང་ལ་བསྒྱུར་བ་རེད་ཟེར། དེ་དུས་རབས་20གི་ནང་སྐད་ཤེས་བར་ད། བོད་རིགས་ཀྱི་ཆོས་སྲིད་ལོ་རྒྱུས་ཞེས་པ་དང་ང་འགྲོ་སའི་བོད་ཡུལ་ཞེས་པ་བརྩམས་ཟེར། ད་རྒྱ་མི་གཅིག་གིས་བོད་པའི་སྐོར་ལ་བརྩམས་པ་རེད་ཟེར། ཕྱག་དཔེ་དེ་མིང་ལ་ཨ་ནི་ང་འགྲོ་སའི་བོད་ཡུལ་ཟེར་འདྲ། ཆོས་སྲིད་ཀྱི་ལོ་རྒྱུས་ཟེར་འདྲ། ལོ་ངོ་བཅུ་ཕྲག་ལྷག་ལ་བོད་ཡུལ་དུ་བཞུགས། ལོ་ཙཱ་བ་ཆེན་པོ་བློ་བཟང་ཆོས་འཕགས་ཆོས་ཀྱི་བླ་མ་ཞུ་བ་དེ། དེའི་རྗེས་རྒྱ་ཡུལ་དུ་ཕེབས། ཁྲུང་ཆིང་རྒྱ་བོད་གཞུང་ལུགས་སློབ་གྲྭ་ཆེན་མོ་བཙུགས། སྔ་ཕྱིར་རྣམ་བཤད་དགོངས་པ་རབ་གསལ། སྔ་ཕྱིར་ཟེར་ན་ཨ་ནི་སྔོན་དང་རྗེས་ལ་ཟེར། རྣམ་བཤད་དགོངས་པ་རབ་གསལ་ཟེར་ན་རྗེ་རིན་པོ་ཆེའི་དབུ་མ་འཇུག་པའི་འགྲེལ་པ་དེ་རེད། རྣམ་བཤད་དགོངས་པ་རབ་གསལ་གཅིག་རེད། དེ་ནི་སྔགས་རིམ་ཆེན་མོ་ཟེར་ཙམ་པ་ལ། ལམ་རིམ་ཆེན་མོ་ལབ་པ་ནང་བཞིན་གསང་སྔགས་ཀྱི་ཉམས་ལེན་བྱེད་ཡས་ལ་ནི་རྒྱུད་སྡེ་ཚང་མ་ལམ་གྱི་རིམ་པ་ལ་བསྒྲིགས་བྱས་རྗེ་རིན་པོ་ཆེ་གི་བཀའ་རྩོམ་སྔགས་རིམ་ཆེན་མོ་ཟེར། ད་རིག་མ་གསལ་སྒྲོན་ཟེར་མཁན་དེ་གསང་བ་འདུས་པའི་འགྲེལ་པ་ཡིན་ས་ཡོད། ད་ཚང་མ་གསང་སྔགས་ཀྱི་སྐོར་རེད། བྱས་ཙང་གསང་སྔགས་གཞུང་དེ་ཚོ་བསྒྱུར་བ་རེད་ཟེར། རྗེའི་གསུང་མང་པོ་དང་དབུ་མ་བཞི་བརྒྱ་པ་སོགས། དབུ་མ་བཞི་བརྒྱ་པ་ལབ་ཡོད་ན་འཕགས་པ་ལྷས་མཛད་པ། ཨཱརྱ་དེ་བས་མཛད་པ། འོ་དེ་བསྒྱུར་བ་རེད་ཟེར། ད་ལྟ་ཚང་མ་འདི་རེད་ད། བོད་ཡིག་ནས་ཕར་བསྒྱུར་རྒྱུ་རེད། ཀློང་ཆེན་མཛོད་བདུན་ཡང་བསྒྱུར་དང་ཧ་རྒྱལ་རེད་ད། རྒྱལ་བ་ཀློང་ཆེན་རབ་འབྱམས་པས་ཨ་ནི་ཀློང་ཆེན་མཛོད་བདུན་ད་ཕྱག་དཔེ་གལ་ཆེན་པོ། ད་ཞེ་པོ་ཅིག་ཕོན་ཆེན་པོ་རེད་བ། ཀློང་ཆེན་མཛོད་བདུན་དེ་ཆ་ཚང་བསྒྱུར་བ་རེད་ཟེར། ད་ལྟ་ཡོད་མེད་མི་ཤེས། གཏོར་བཤིག་བཏང་བའི་སྐབས་ལ་ལྷག་ཡོད་མེད་ཧ་གོ་མ་རེད་ཤེས་ཞེ་པོ་ཅིག་ད། ཀློང་ཆེན་མཛོད་བདུན་ཟེར་མཁན་དེ་ད་ཨིན་ཇི་ནང་ལ་ཕལ་ཆེར་ཡོད་ཀྱི་མ་རེད་ད། སྔགས་རིམ་ཆེན་མོ་དེ་ཚོ་ཕལ་ཆེར་ཡོད་ས་ཡོད། ལམ་རིམ་ཆེན་མོ་ཡོད་རེད། དགོངས་པ་རབ་གསལ་ཡོད་རེད། ཀློང་ཆེན་མཛོད་བདུན་ཡང་བསྒྱུར་ཟེར། དེའི་རྗེས་པེ་ཅིན་དུ་ཕེབས་ནས་བཞུགས། བྱེ་བྲག་བཤད་མཛོད་ཆེན་མོ་བམ་པོ་200། རྒྱ་ཡིག་ནས་བོད་ཡིག་ཏུ་བསྒྱུར་ཟེར། ད་བོད་ཀྱི་ཨ་ནི་བཀའ་འགྱུར་བསྟན་འགྱུར་ནང་ལ་རྒྱ་ནག་ནས་བསྒྱུར་བ་འདི་ཞེ་དྲག་མང་པོ་མ་རེད། ཁ་ཤས་ཤིག་མ་གཏོགས་མེད་པའི་སྐད་ཆ་ཡོད་རེད། ད་ག་ནང་བཞིན་པཱ་ལི་སྐད་ནས་བསྒྱུར་བ་དེ་འདྲས་ཧ་ཅང་མང་པོ་མ་རེད། བརྒྱ་ཆ་90་95ལེགས་སྦྱར་ནས་བསྒྱུར་རྒྱུ་རེད་འདུག་བ། ད་བྱེ་བྲག་བཤད་མཛོད་ཆེན་མོ་ཟེར་མཁན་འདི་ཟེར། བམ་པོ་200ཟེར། ད་བམ་པོ་200ལབ་ཡིན་ན་ཤོ་ལོ་ཀ་300་300བྱས་པ་དེ་འདྲ་200ཟེར་བ་རེད། ཞེ་དྲག་གི་ཕོན་ཆེན་པོ་ར་དེ་བོད་ཡིག་ལ་བསྒྱུར་ཡོད་རེད་ཟེར། ཉེ་ཆར་ཨ་ནི་79དང་80ལོ་གཉིས་རིང་ཚད་མ་རྣམ་འགྲེལ་དང་སྤྱི་དོན་རིགས་རྒྱན་ཡང་བསྒྱུར་ཟེར། ཁོང་ལོ་ཙཱ་བ་ཕྱག་རྗེས་ཅན་ཞིག་རེད་ཟེར། ན་ནིང་1980ལོའི་ཟླ་བ་12པའི་ཚེས་4ཉིན་གྲོངས་སོང་ཟེར། ད་ཁོང་གིས་མང་པོ་བསྒྱུར་འདུག་ཨ། ལམ་རིམ་ཆེན་མོ་བསྒྱུར་ཤག་མངོན་རྟོགས་རྒྱན་བསྒྱུར་ཤག་དྲང་ངེས་རྣམ་འབྱེད་བསྒྱུར་ཤག་རྣམ་བཤད་དགོངས་པ་རབ་གསལ་བསྒྱུར་ཤག་སྔགས་རིམ་ཆེན་མོ་བསྒྱུར་ཤག་དབུ་མ་བཞི་བརྒྱ་པ་བསྒྱུར་ཤག་ཀློང་ཆེན་མཛོད་བདུན་བསྒྱུར་ཤག་དངོས་གནས་དྲང་གནས་ཡིན། ཧ་ལས་པའི་གི་མཛད་རྗེས་ཆེན་པོ་རེད་འདུག་ཨ། ད་འདི་ཚང་མ་ལོ། ད་མུ་གུ་བསམ་པའི་གསུང་ཡང་བྱས་པས་ན་དུས་རབས་20ནང་གི་སྐད་ཆ་གཅིག་པོ་ཞིག་རེད། བཙུན་པ་ཀོང་ཀོང་ཞེས་པའང་བོད་ཡུལ་དུ་ལོ་མང་པོར་སྦྱངས་ནས་ཉེ་ཆར། ཨ་ནི་79དང་80ལོ་གཉིས་རིང་ལ་རྒྱའི་སློབ་དཔོན་ཝན་ཚེག་གིས་མཛད་པའི་མདོ་དགོངས་འགྲེལ་གྱི་འགྲེལ་པ་རྒྱ་ཡིག་ཏུ་མི་ཚང་བ་བོད་ཡིག་གི་ཐོག་ནས་བསྒྱུར་ཏེ་ཁ་བསྐངས། སྔོན་མ་རྒྱ་ཡིག་ནང་ཡོད་ས་རེད་བ། ཚང་གི་ཡོད་ས་མ་རེད། བོད་ཡིག་ནང་ནས་ཁ་སྐོང་བྱས་པ་རེད་ཟེར། ལོ་ཙཱ་བ་དེ་ད་ལྟ་པེ་ཅིན་དུ་ཀྲུང་གོ་ནང་བསྟན་སློབ་གྲྭ་ཆེན་མོའི་སློབ་དཔོན་དུ་བཞུགས་ཡོད་ཟེར། ད་80གྲངས་དེ་བ་གསུང་གི་ཡོད་རེད། ཀྲུང་གོ་ཀྲུང་གོ་ལབ་ན། ད་རེས་སང་ཉིན་ཡིན་ན་རྒྱ་ནག་རྒྱལ་ཁབ་དེ་ལ་ཀྲུང་གོ་ཟེར་འདུག་ཨ། གཞན་ཡང་ཟེར་ཀྲང་ཡི་སུན་ཞེས་པའི་དགེ་རྒན་ཆེན་མོ་དེས་བོད་རྒྱ་ཚིག་མཛོད་ཆེན་མོའི་རྨང་གཞི་དང་། བོད་རྒྱ་ཤན་སྦྱར་དང་རྒྱ་བོད་སྐད་སོགས་རྣམས་སྐད་གཉིས་ཤན་སྦྱར་དུ་སྒྲིག་རྩོམ་མཛད་ཟེར། ད་བོད་སྐད་ཚིག་མཛོད་ཆེན་མོ་ཟེར་མཁན་འདི་རྒྱ་གར་ནང་སླེབས་འདུག་ཨ། ང་ཚང་མས་བེད་སྤྱོད་བཏང་གི་ཡོད་རེད་བ། འོ་ད་འདིའི་ནང་ལ་ཨ་ནི། རྒྱ་མིའི་སྐད་དང་བོད་སྐད་མཉམ་དུ་ཡོད་པ་སོང་ཙང་ལོ་ཙཱ་བ་དེ་ཚོ་གི་ཕྱག་རྗེས་ཆེན་པོ་རེད་ཟེར། ཨ་ནི་བོད་ཡིག་ཡོད་པ་སོང་ཙང་བོད་པའི་ལོ་ཙཱ་བ་ཚོ་ད་ཕྱག་ལས་ཡོད་དེ་ཡོད། དེ་གི་ཚང་མ་ལོ་ཨ་ནི་ད་བོད་དང་རྒྱ་ནག་གཉིས་ཀྱི་རིག་གནས་ཐོག་ནས་བཀྲ་ཤིས་པའི་ལོ་རྒྱུས་དེ་གི་རེད་དེ་རེད། ཐུའུ་བཀྭན་གྲུབ་མཐའི་དུམ་གཅིག་ཀྱང་རྒྱ་ཡིག་ཏུ་བསྒྱུར་ཟེར། བོད་ཀྱི་བླ་མ། ཨ་མདོ་ནས་ཡིན་པ། དགེ་ལུགས་པའི་བླ་མ་ཐུའུ་བཀྭན་གྲུབ་མཐའ་ཟེར་ཙམ་པ་ལ་ཨ་ནི་རྦད་དེ་གྲུབ་མཐའ་ཚང་མའི་གི་འབྱུང་ཁུངས་སྟོན་པ་ཕྱག་དཔེ་མཐུག་པོ་ཅིག་ཡོད་རེད། དེའི་དུམ་བུ་གཅིག་རྒྱ་སྐད་ལ་བསྒྱུར་ཚར་བ་རེད་ཟེར། ཁོང་ད་ལྟ་དགུང་ལོ་88རེད་ཟེར། ལིའུ་ལི་ཆིན་གྱིས་མི་ལ་རས་པའི་རྣམ་ཐར་དང་ཐུའུ་བཀྭན་གྱི་གྲུབ་མཐའ་དང་རྒྱལ་རབས་གསལ་བའི་མེ་ལོང་རྣམས་བསྒྱུར་ཟེར། རྒྱལ་རབས་གསལ་བའི་མེ་ལོང་ཟེར་མཁན་འདི་ཨ་ནི་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་བྲིས་པ་རེད་ཟེར་བྱས་གསུང་གི་ཡོད་རེད། འདི་བོད་ཀྱི་ལོ་རྒྱུས་རང་རེད། ཆོས་རྒྱལ་སྐབས་ནས་ཆོས་རྒྱལ་མ་ཕལ་ཆེར་ས་སྐྱ་འགོ་བཙུགས་མ་བཙུགས་ཀྱི་བར་དུ་ཡོད་རེད། རྒྱལ་རབས་གསལ་བའི་མེ་ལོང་སྐད་ཡིག་ཞེ་དྲག་གོ་བདེ་པོ་ཡོད་རེད། ཨ་ནི་དེབ་དེ་ཆེ་ཆུང་འཚམ་པོ་ཞེ་པོ་ཅིག་ཡོད་རེད། བོད་ཀྱི་ལོ་རྒྱུས་རྙིང་པ་ཁུངས་གཏུགས་ས་རེད་པ་ཆགས་བསྡད་པ་རེད། ཁོང་ད་ལྟ་ཁྲེང་ཏུར་ངལ་གསོས་ནས་བཞུགས་ཡོད། གཞན་ཡང་ཁྲེང་ཏུའུ་དང་དར་རྩེ་མདོ་དང་མཚོ་སྔོན་དང་བླ་བྲང་སོགས་སུ་རྒྱའི་མཁས་པ་མང་པོས་བོད་ཡིག་དང་བོད་ཀྱི་རིག་གནས་སྦྱངས་སོ། ད་ལྟ་བོད་ཡུལ་ཡོངས་ཁྱབ་ཏུ་སློབ་གྲྭ་བཙུགས་ཏེ་རྒྱ་ཡིག་ སློབ་བཞིན་པ་ཡིན་པས། དེའི་རིག་གནས་མཐའ་དག་བོད་ཡུལ་དུ་དར་བའི་འགོ་ཚུགས་ཡོད་དོ། ད་དེ་ཚིག་འདི་གཉིས་ཀྱིས་ཨ་ནི་ང་རང་གི་འདུག་གོ་བ་ལེན་པའི་སྐབས་སུ་ཨ་ནི་ད་བོད་ཀྱི་གནས་ཚུལ་དེ་འདྲ་རེད་ཟེར། དུས་རབས་20གི་འགོ་སྟོད་དེ་བ་ལ་ཨ་ནི་དཔེ་དེ་བོད་ཀྱི་རིག་གནས་འདི་ཨ་ནི་བོད་ཙམ་དུ་མ་ཟད་རྒྱ་ནག་སྐད་ནང་ལ་བསྒྱུར་ཡས་ཀྱི་ལས་འགུལ་བརྩམས་ཚར་བ་རེད་ཟེར། ཨ་ནི་སྐབས་དེ་དུས་རྒྱ་ནག་ནང་ལ་བོད་སྐད་བསྒྱུར་ཐུབ་མཁན་གྱི་ལོ་ཙཱ་བ་ཡང་ཆེན་པོ་སློབ་དཔོན་ཆེན་པོ་འདི་འདྲ་བཞུགས་འདུག་ཟེར། ད་ནི་20འགོ་སྟོད་རེད་བ། ད་ལྟ་ཡུལ་ཡོངས་ཁྱབ་འདུག་ཟེར་ཙམ་པ་ལ། ད་ལྟ་ལ་དུས་ཙམ་པ་ལ་80གི་རྗེས་ལ་རེད་བ། ད་གང་ལྟར་བོད་ཀྱི་རིག་གནས་ག་འདྲ་ཟེར་ན། རྒྱ་ཡིག་སློབ་བཞིན་པ་རེད་ཤག་ཚ་ཚ། ད་ལྟ་ག་རེ་ཟེར་ན་དེ་དུས་གཅིག་ལ་ཨ་ནི་བོད་དེ་རྒྱ་མི་ཚོ་བོད་ཡིག་སྦྱང་ཡག་གི་དུས་ཚོད་རེད་པ། སྦྱང་བ་ཙམ་དུ་མ་ཟད་རྒྱ་མི་མང་པོ་ཅིག་ལྷག་པར་དུ་ཁ་ཤས་མཁས་པ་ཆེན་པོ་ཆགས་ཀྱི་གཞུང་ཆེན་པོ་འདི་འདྲ་རྒྱ་སྐད་ནས་བསྒྱུར་རེད་ལབ་ར། ད་དེ་ད་ལྟ་ག་ཟེར་ན་བོད་ནང་ལ་ཨ་ནི་ད་རྒྱ་ཡིག་བསླབ་བཞིན་པ་འདུག་སྔོན་མ་བོད་ཡིག་འདི་བོད་པའི་སྤྱི་ཚོགས་བསླབ་པ་ཙམ་མ་ཟད་རྒྱ་ནག་ལུང་པ་ལ་བོད་ཡིག་སྦྱང་ཡས་ཀྱི་ལུགས་སྲོལ་ཟེར་ནས་མི་འདུག་གོ་སྐབས་བྱུང་འདུག་ད་ལྟ་བོད་ཡིག་འདི་བོད་ཡིག་ནང་ལ་དེ་ཙམ་མེད་པ་བྱས་ད་རྒྱ་ཡིག་བསླབ་པའི་འགོ་བཙུགས་འདུག་ཟེར། ད་སྐད་ཆ་སྔ་མོ་ནས་འགོ་བཙུགས་འདུག་ད་བར་ལམ་ཅིག་ནས་ལོ་རྒྱུས་མང་པོ་ཅིག་ཨ་ནི་བས་དེ་བྱུང་བ་ནི་དམིགས་བསལ་གྱི་ད་ན་ནིང་ད་ལོ་ཡང་ན་ད་ནིང་ཟེར་བ་ར། བས་དེ་བོད་ཀྱི་ཨ་ནི་བོད་ཡིག་ནང་ལ་ཨ་ནི་སློབ་ཚན་ཤེས་བྱ་གསར་པ་ཚང་མ་ལོ་བོད་ཡིག་ནང་སྦྱང་ཆོག་གི་མེད་ཟེར་སྐད་ཆ་ཚང་མ་ལོ་སྐབས་དེ་དུས་ནས་འགོ་བཙུགས་ཚར་ཡོད་པ་དེ་མ་འོངས་ལུང་བསྟན་ཟེར་འདུག་ད་ལྟ་བོད་ཡུལ་ཡོངས་ཁྱབ་ཏུ་སློབ་གྲྭ་བཙུགས་ཏེ་རྒྱ་ཡིག་སློབ་བཞིན་པ་ཡིན་པས། རྒྱ་ཡིག་རིག་གནས་མཐའ་དག་བོད་ཡུལ་དུ་དར་བའི་འགོ་ཚུགས་ཡོད་འདུག་ད་འདི་གསུང་ཡས་འདི་ཨ་ནི་རྩོམ་པ་པོ་དེ་ཚོ་གིས་ཨ་ནི་བས་དེ་ཞེ་དྲག་གི་བློ་ཁོག་ཆེན་པོ་ཐོག་ནས་གསུངས་བཞག་རེད་དེ་རེད་བ། འདི་འདྲ་གསུངས་པའི་སྐབས་སུ་ཏོག་ཙམ་བལྟས་པ་ཡིན་ན་ཨ་ནི་ཆབ་སྲིད་པ་ཚོས་བལྟས་པ་ཡིན་ན་པར་རྒྱག་མ་བཅུག་པའི་དེབ་འདི་འདྲ་ཆགས་བསྡད་ཡོད་རེད་བོད་ལ་ཡིན་ན། ཡིན་ནའི་ཐབས་ལ་མཁས་པ་འདི་ཚོ་གིས་ཨ་ནི་བས་དེ་གཞུང་ཁོ་རའི་ནང་བླུགས་བཞག་པའི་སྐབས་སུ་གཉེར་རོགས་བྱེད་ཀྱི་མ་རེད་བ། ཞིབ་ཚགས་ཀློག་པའི་སྐབས་སུ་མཐོང་གི་འདུག་བ། རྒྱའི་རིག་གནས་མཐའ་དག་བོད་ཡུལ་དུ་དར་བའི་འགོ་ཚུགས་ཡོད་དོ་ཟེར། ད་དེ་འདི་ན་ཞེས་བལྟས་པར་ག་རེ་ཟེར་ན། ཨ་ནི་བོད་ཀྱི་རིག་གནས་སྔོན་མ་རྒྱ་ནག་ལ་དར་ཡོད་རེད་ཟེར། ད་ལྟ་བོད་ཀྱི་རིག་གནས་ཨ་ནི་བས་རྒྱ་ནག་དར་ཡས་ཕར་བཞག་བོད་ནང་ལ་ཡག་པོ་ཞིག་དར་ཐུབ་ཡོད་མ་རེད། དེའི་ལྡོག་ཕྱོགས་རྒྱ་མིའི་རིག་གནས་ཨ་ནི་བོད་ནང་དར་ཡས་འགོ་ཚུགས་ཡོད་འདུག་ད་80གྲངས་དུ་འགོ་བཙུགས་ཡོད་ན་ད་ལྟ་གཏིང་ཟབ་ཟབ་ཟབ་ཏུ་འགྲོ་གི་ཡོད་རེད་བ། མ་འོངས་པ་ལ་བོད་མི་ཚང་མ་ལོ་རྒྱ་མི་ཆགས་འགྲོ་གི་རེད། བོད་ཀྱི་རིག་གཞུང་དེ་ཡལ་རྗེས་ཨ་ནི་རྒྱ་མིའི་རིག་གཞུང་ཆགས་འགྲོ་གི་རེད། གལ་ཏེ་འདི་ལ་ད་ག་སུ་བཀག་སྡོམ་དང་ཨ་ནི་འདི་འདྲ་བྱེད་མ་ཐུབ་པ་ཡིན་ན་ད་ལྟ་འགོ་བཙུགས་ཡོད་སྲིད་པ། ད་འགོ་བཙུགས་ཡོད་སྲིད་དེ་ཕལ་ཆེར་1980གྲངས་ཐོག་ལ་གསུང་གི་ཡོད་ཀྱི་རེད། ཨ་ནི་བོད་ཀྱི་རིག་གནས་སླར་གསོ་བྱུང་བའི་དུས་ཚོད་དེ་ད་ག་རང་ཆགས་བསྡད་ཡོད་རེད། ད་ཁོ་གཉིས་འགྲན་བསྡུར་རུ་ཆགས་བསྡད་ཡོད་རེད། ཡིན་ནའི་བོད་ནང་གི་ཨ་ནི་བོད་དེ་མང་ཚོགས་རེད། ལྷག་པར་དུ་མཁས་པ་ཚོ་རེད། བླ་མ་ཚོ་རེད། དངོས་གནས་རིག་གནས་ཐོག་ལ་དགོངས་པ་ཆེན་པོ་ཞེ་པོ་བཞེས་བྱས་ཨ་ནི་ད་ད་ལྟ་མི་ཐོག་འདི་ལ་གནས་ཡོད། ད་མི་ཐོག་རྗེས་མ་ག་འདྲ་ཆགས་ཀྱི་ཡོད་མེད་བོད་ནང་ལ་ཞུ་ཁག་པོ་རེད། ཨ་ནི་བཙན་བྱོལ་ཡོད་པའི་མི་དེ་ཚོ་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད་ཞུ་དགོས། ད་རེས་སང་ཉིན་ང་རང་ཚོའི་མི་ཐོག་འདི་ལ་ཨ་ནི་ཏོག་ཙམ་ཞིག་སློབ་སྦྱོང་རྒྱུན་རིང་ཙམ་སྦྱང་ཐུབ་པ་ཡིན་ན་བག་ཆགས་མཐུག་པོ་ཅིག་བཞག་པའི་རྐྱེན་གྱིས་ཨ་ནི་རང་དང་མ་འོངས་པའི་རང་གི་བུ་ཕྲུག་ཚོ་ལ་ལམ་སྟོན་དང་ཏན་ཏན་ཨ་ནི་སློབ་གསོ་རྒྱག་ཡ་ལ་ནུས་པ་ཡོད་རེད་དྲན་འདུག་གང་ཡིན་ཟེར་ན་བོད་ཀྱི་རིག་གནས་སྦྱངས་ཚར་བའི་གཞུག་དེ་ལ་ཡིན་གཅིག་མིན་གཅིག་བོད་ཀྱི་རིག་གནས་ཐོག་ནས་མི་ཚེ་སྐྱེལ་དགོས་རེད་ཟེར་མཁན་སུ་གཅིག་ཡོད་མ་རེད། སྐྱེལ་ཐུབ་ཡ་ཡོད་མ་རེད། ང་ཚོ་འཛམ་བུ་གླིང་ས་ཆ་ག་ས་ག་ལ་བསྡད་དགོས་ཀྱི་ཡོད་རེད། དེ་ལ་འཚོ་བ་ག་རེ་སྐྱེལ་དགོས་འདུག་འདི་ལས་ཀ་དེ་བྱེད་དགོས་རེད་བ། བྱས་ན་ཡང་ཨ་ནི་སོ་སོའི་སྐད་དང་རིག་གཞུང་འདི་ཨ་ནི་ལྟོ་གོས་ལ་ཐད་ཀར་འབྲེལ་བ་ཡོད་མིན་ལ་མ་ལྟོས་པའི་ཨ་ནི་ང་ཚོའི་དགོས་མཁོ་ཅིག་ཡིན་པ་དེ་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། སྔ་མོ་ཡིན་ན་ཨ་ནི་ཁོར་ཡུག་ཁོ་རང་གི་གནས་སྟངས་ཀྱི་དབང་གིས་ཨ་ནི་བོད་པ་ཚོ་དམིགས་བསལ་གྱི་བོད་ཀྱི་སྐད་ཡིག་དེ་ཤུགས་མ་བརྒྱབ་ཡིན་ནའི་རྒྱབ་མཁན་གྱི་སྡེ་ཚན་གཅིག་ཡོད་རེད། གཞན་པ་ཚང་མ་ཤུགས་མ་བརྒྱབ་ཡིན་ནའི་ཉམས་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་རེས་སང་ཉིན་ཤུགས་མ་བརྒྱབ་པ་ཡིན་ན་ཨ་ནི་རྐང་བཙུགས་ནས་བྱེད་པ་མ་རེད་དེ། རང་བཞིན་གྱིས་ཨ་ནི་རྦད་དེ་ཕྱིའི་ཁོར་ཡུག་ཤུགས་ཆེ་ཐག་རེ་ཆོད་རྗེས་ལས་སླ་པོ་ཞིག་ཐོག་ནས་མི་རབས་གཅིག་བདག་པོ་རྒྱབ་མ་ཐུབ་ན་མི་རབས་རྗེས་མ་ཚོ་དཀའ་ངལ་ཆགས་ཆགས་པ་རེད། དེ་འདྲ་ཡིན་པ་སོང་ཙང་དམིགས་བསལ་གྱི་འགན་ཡོད་རེད་དྲན་གྱི་འདུག་ར། འགན་དེ་སྒྲུབ་པའི་ལས་ཀ་གལ་ཆེ་ཤོས་ག་རེ་ཟེར་ན། ད་ སློབ་སྦྱོང་བྱས་དེ་རེད། སློབ་སྦྱོང་བྱས་སོང་ན་ཡག་པོ་ཅིག་མགོ་ཚོས་ཀྱི་རེད། མགོ་ཚོས་སོང་ན་འདི་གི་ཡོན་ཏན་མཐོང་གི་རེད། ཡོན་ཏན་མཐོང་སོང་ན་སྲུང་སྐྱོབ་བྱེད་ཀྱི་བསམ་བློ་དེ་ཤར་གྱི་རེད། དེ་ལྟར་མིན་ན་སྨོན་ལམ་བརྒྱབ་པ་ནང་བཞིན་རེད། ཡག་པོ་རེད་ཡག་པོ་རེད་ཟེར་མ་གཏོགས་ཅིག་ཡག་པོ་ཡིན་སྟངས་འདི་ཧ་གོ་མ་རེད་བ། རིག་གཞུང་དང་རིག་གནས་ལབ་པའི་སྐབས་སུ། བསམ་བློ་ནང་ག་རེ་བཏང་དགོས་ལབ་ཡིན་ན། རིག་གནས་འདི་དར་ས་དང་རིག་གཞུང་དར་སའི་ལུང་པའི་མི་ཚང་མ་ལོ། ཨ་ནི་ཡག་པོ་ཡིན་ཅེས་ཟེར་དགོས་མ་རེད། འདི་ནང་ལ་རྐུན་མ་ཡང་ཡོང་གི་རེད། ཇག་པ་ཡང་ཡོང་གི་རེད། ཁྲམ་པ་ཡང་ཡོང་གི་རེད། ཡིན་ནའི་སློབ་གསོ་རྒྱག་པའི་སྐབས་སུ་ལ་ཞེ་པོ་ཅིག་ཨ་ནི་རྦད་དེ་ཡག་པོ་རྐྱང་རྐྱང་སློབ་གསོ་རྒྱག་པའི་རྐྱེན་གྱིས་འདིའི་ནུས་པ་དང་བ་སོ་ནས་ཨ་ནི་རྦད་དེ་ངན་པའི་རིགས་ཀྱི་ནུས་པ་འདི་དང་བཟང་པོའི་རིགས་ཀྱི་ནུས་པ་གཉིས་ལྡོག་ཉན་པའི་སྐབས་སུ་བཟང་པོའི་གི་ངན་པ་འདི་དབང་སྒྱུར་བྱེད་ཐུབ་པའི་ཆེད། ངན་པ་བྱེད་ཀྱི་ཡོད་པ་ཡིན་ནའི་ཨ་ནི་ཡིབ་ནས་བྱེད་དགོས་ཡ་ཅིག་དང་ངོ་ཚ་གིན་ཚ་གིན་བྱེད་དགོས་ཡ་ཅིག་འདི་འདྲའི་དེ་འདི་གི་ཅིག་ནུས་པ་རོབ་ཅིག་རེད་བསྡད་ར། འདི་ནི་མ་གཏོགས་མི་ཚང་མ་ཡག་པོ་ཡིན་ཟེར་གྱི་ཡོད་མ་རེད། རེད་བ། སྡིག་པ་ཁྱོན་བྱེད་མ་དགོས་པ་དང་ཨ་ནི་རྦད་དེ་མ་བྱས་པའི་ཐོག་ནས་མི་ཚེ་སྐྱེལ་ཟིན་ཡོད་པ་མ་རེད་བ། ཡིན་ནའི་བརྒྱ་ཆ་དུ་མ་དུ་བརྩིས་པ་ཡིན་ན། འདིའི་གི་རིག་གནས་དང་འདིའི་གི་བསམ་བློ་དང་འདིའི་བློས་བཏང་བལྟས་པ་ཡིན་ན། དངོས་གནས་ངས་བྱེད་མ་ཐུབ་པ་ཡིན་ནའི་དེ་ངོ་ཚ་ཡས་རེད་ཤག་ཧ་ལས་ཡས་རེད་ཤག་ཟེར་ཡས་ཀྱི་བསམ་ཚུལ་འདི་འདི་ནས་སྐྱེ་གི་ཡོད་ར། ལོ་ཁ་ཤས་ཀྱི་སྔོན་ལ་ཚན་རིག་ཟབ་སྦྱོང་རྗེས་ལ་ཨ་ནི། ཨི་ཟི་ར་ཨེལ་གྱི་མི་ཡིན་པ་གང་ཞིག་ལ་ཨ་རི་གི་ཨ་ནི་བོ་བི་ས་ག་ཟེར་ཞིག་ཡོད་རེད། སར་ཀར་བོ་བི་ས་ག་ཡིན་ཟེར། བོ་བི་ས་གར་ཕེ་མི་ལི། ཁོང་འདུག་བྱས་རྗེས་བཀའ་སློབ་ཅིག་གནང་སོང་། ད་ང་ཚོས་འདི་རྩ་ཆེན་པོ་ཡིན་པ་འདི་ཨ་ནི་སྟབས་མ་ལེགས་པ་ཅིག་ལ་ང་ཚོ་དཀྱུས་མ་ཚང་མས་ང་རང་ཚོས་ཧ་གོ་བ་མ་རེད་བ། དེའི་དཀའ་ངལ་ཅིག་རེད་དེ་རེད། ཧ་གོ་བའི་ཉིན་མོ་ནས་བཟུང་བྱས་མི་སུ་གཅིག་ནས་སྲུང་སྐྱོབ་བྱེད་དེ་ལ་ཐེ་ཚོམ་ཡོད་མ་རེད། ནི་ང་ཚོ་ང་རང་ཚོ་དོགས་པ་ཟ་དགོས་རེད། དོགས་པ་ཟ་བ་ཙམ་དུ་མ་ཟད་ད་དུང་འདི་གམ་དུ་དོགས་པ་ཟ་དགོས་པ་འདི་ང་ཁ་ལག་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་ཟེར་རོ། ཁ་སང་འདི་གལ་ཆེ་ཚུལ་ཧ་མ་གོ་བ་དག་རེད་དེ་རེད་བ། ཡིན་ནའི་ཁོང་གིས་ག་རེ་གསུངས་ལབ་ཡིན་ན་ཨ་ནི་ཤིང་ནགས་གཅིག་ལ་ཟེར། ཨ་ནི་རྦད་དེ། ཨ་ནི་སྨན་རྩྭ་ཡོད་མཁན། ཨ་ནི་ནད་རིགས་ཆ་ཚང་ལ་ཕན་མཁན་གྱི་ཨ་ནི་རྦད་དེ་ཤིང་སྡོང་གཅིག་མ་གཏོགས་མེད་པ་ཡིན་ན། དེ་ང་ཚོ་བདག་པོ་རྒྱག་དགོས་རེད། གང་ཡིན་ཟེར་ན། ནད་དེ་ལ་ཕན་ཡས་ཀྱི་སྨན་རྩྭ་ཡོད་མཁན་གྱི་ཤིང་སྡོང་འདི་མ་གཏོགས་ཡོད་མ་རེད། འདི་བདག་པོ་མ་རྒྱག་པ་བྱས་འདི་ནུབ་ཕྱིན་པ་ཡིན་ན། ཨ་ནི། ན་ཚ་དེ་གི་གཉེན་པོ་བྱེད་མཁན་གྱི་ཤིང་སྡོང་དེ་མེད་པ་ཆགས་སོང་ན། དེ་འཛམ་བུ་གླིང་ཚང་མ་ལ་གྱོང་ཞེ་པོ་ཞིག་རེད། དེ་འདྲ་ཡིན་པ་སོང་ཙང་ཤིང་སྡོང་དེ་དཔེ་བདག་པོ་རྒྱག་དགོས་རེད། ད་དེ་དཔེ་རེད། དོན་དག་ག་རེ་གསུང་དགོས་རེད་ལབ་པ་ཡིན་ན་ནི་བོད་ཀྱི་ཨ་ནི་རིག་གཞུང་དང་། ཨ་ནི་བོད་ཀྱི་ནང་ཆོས་དང་། ཨ་ནི་སངས་རྒྱས་ཀྱི་གསུང་རབ་དེ་གི་འདི། ད་འཛམ་བུ་གླིང་གི་མི་འབོར་ལ་ལྟོས་པ་ཡིན་ན་ཉུང་ཉུང་ཅིག་རེད་དོ། རྒྱལ་ཁབ་ལ་ལྟོས་པ་ཡིན་ན་ཉུང་ཉུང་ཅིག་རེད་དོ། བྱས་ཙང་ད་ལྟ་འདི་གི་ཆོས་རྒྱུན་མ་ཉམས་པ་འདི་བོད་ལ་ཡོད་རེད་དེ། བོད་བདག་པོ་རེད་དེ། ཡིན་ནའི་བོད་ཁོ་རང་ཤོར་ཚར་བ་ཡིན་པ་སོང་ཙང་ཁོ་སྲུང་སྐྱོབ་བྱེད་ལ་དཔེ་དཀའ་ལས་ཡོད་རེད། བྱས་ཙང་ང་ཚོ་ཕྱི་ལོགས་ནས་ཡོང་བྱས་འདི་སྨན་རྩྭ་འདི་སྲུང་སྐྱོབ་བྱེད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་དོན་དུ་གལ་ཆེན་པོ་རེད་ཟེར་བྱས་དགེ་འདུན་པ་ཚོ་གསུངས་སོང་། ད་ང་ཚོ་དགེ་འདུན་པ་མིན་པ་སོང་ཙང་ང་ཚོ་ནང་ཆོས་མཁས་པ་མིན་པ་སོང་ཙང་། ང་ཚོ་གལ་ཆེན་པོ་དེ་ང་ཚོ་གལ་མ་རེད་བ། ཡིན་ནའི་རྟེན་འབྲེལ་ཆོས་ཉིད་ཟེར་མཁན་ཡ་མཚན་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན། འདི་འདུག་སེ་ཡག་པོ་ཆགས་པ་ལ་གཡས་གཡོན་གྱི་གྲོགས་ཚང་མ་ལོག་གི་མཐུན་རྐྱེན་དེ་བྱུང་སོང་ན་ཕ་གི་ཚོགས་ཐུབ་ཀྱི་ཡོད་རེད། གཡས་གཡོན་གྱི་རྒྱབ་སྐྱོར་དང་ཨ་ནི་རྦད་དེ་རོགས་པ་དང་འདི་འདྲ་མེད་པ་ཡིན་ན་ཁོང་རིགས་ཡག་པོ་ཡིན་པ་ཡིན་ན་ཡང་ཚོགས་ཐུབ་ཀྱི་ཡོད་མ་རེད། ང་ཚོ་ཡོངས་གྲགས་རེད་བ། སློབ་གཉེར་བྱེད་ས་ཡིན་ནའི་རེད། བླ་མ་ཅིག་ཡིན་ནའི་རེད། བླ་མ་ཁོང་རང་སྐུ་གོང་མ་བསམ་གྱིས་མི་ཁྱབ་པའི་ཡང་སྲིད་ཡིན་པ་ཡིན་ནའི། དེ་རིང་གི་དགེ་བའི་བཤེས་གཉེན་དང་དེ་རིང་གི་ཨ་ནི་ཕྱག་མཛོད་དང་དེ་ཚོ་རྦད་དེ་སྐྱོང་སྟངས་ཟེར་ནའི་མི་འདུག་ལམ་སྟོན་ནང་ཡག་པོ་མ་བྱུང་པ་ཡིན་ན། ཁོ་ན་གཅིག་པོ་ཕན་ཐོགས་མི་འདུག་སྐབས་མང་པོ་འཕྲོ་བརླག་འགྲོ་དགོས་རེད་བ། དེ་ནང་བཞིན་ང་ཚོ་མཁས་པ་མ་རེད། ཡིན་ནའི་ང་ཚོ་རིག་གཞུང་འདིའི་ནང་གི་བསམ་བློ་གཅིག་པ་ཡིན་པ་སོང་ཙང་ང་ཚོ་ཏོག་ཙམ་ཤེས་པ་ཡིན་ན་འདིའི་གི་གནས་ཚུལ་མཐོ་བའི་མྱི་ཚོར་ང་ཚོས་ག་དུས་ཡིན་ནའི་སེམས་ཤུགས་ཀྱི་རྒྱབ་སྐྱོར། རྗེས་མ་ཡང་རྦད་དེ་ཕྱུག་པོ་ཆགས་སོང་ན་དཔལ་འབྱོར་གྱི་རྒྱབ་སྐྱོར། རྗེས་མ་ཡང་དབང་ཆ་ཆེ་མཁན་ཆགས་སོང་ན་འཛིན་སྐྱོང་གི་རྒྱབ་སྐྱོར། དེ་འདྲའི་ཐོག་ནས་ང་ཚོ་རོགས་པ་བྱེད་ཐུབ་རེད་བ། དེ་རོགས་པ་བྱས་ལ་ང་རང་བསམ་བློའི་ནང་ལ་ཏོག་ཙམ་ཞིག་བླུག་དགོས་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་སྦྱང་བ་དང་ནོར་མེད་པ་ཡིན་པ་དང་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་རྦད་དེ་འདི་མི་རབས་ནས་མི་རབས་གནས་དགོས་ཀྱི་ཡོད་པ་དང་འདིར་གནས་པ་ཡིན་ན་རང་དང་གཞན་ཀུན་ལ་ཕན་ཡོད་པ་དང་། ཡོན་ཏན་གཅིག་པོ་བསམ་བཏང་པ་ཡིན་ནའི་བོད་སྐད་ཡིག་ནང་ལ་དངོས་གནས་དྲང་གནས་ངོ་མཚར་སྐྱེ་ཡས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཆོས་ཕྱོགས་བསམ་བཏང་བསམ་གྱིས་མི་ཁྱབ་པ་ཡིན་པ་རེད། བྱས་ཙང་བོད་ཡིག་ལ་མུ་མཐུད་ནས་སྤྲོ་བ་སྐྱེ་ཡས་དང་སེམས་ཤུགས་འཕར་ཡས་དང་འདི་བྱས་པ་འདི་འགྲིག་ཡོད་བསམ་བསམ་འདྲ་བོ་དེ་འདྲ་དང་འདིར་དུས་ཚོད་བཏང་ན་འཕྲོ་བརླག་ཕྱིན་སོང་བསམ་བསམ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མ་སྐྱེ་ཡས་དང་། ད་དུང་མུ་མཐུད་ཤུགས་རྒྱག་ཡ་འདྲ་བོ་དེ་འདྲ་དང་དུས་ཚོད་བཏང་ཡ་འདྲ་བོ་དང་འགྲོ་སོང་བཏང་ཡ་འདྲ་བོ་དེ་འདྲ་གོ་སྐབས་བཙལ་བྱས་འདི་རག་ཡ་ཐབས་ཤེས་བྱས་ཏེ་ཤུགས་ཆེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་མེད་ན། ད་འདི་བྲིས་འདུག་ད་ལྟ་བོད་ཡིག་ཡོངས་ཁྱབ་ཏུ་སློབ་གྲྭ་བཙུགས་ཏེ་རྒྱ་ཡིག་སློབ་བཞིན་པ་ཡིན་པས་ཟེར། ལ་རྒྱ་ཡིག་སྦྱང་མཁན་དེ་དུང་ཕྱུར་དུང་ཕྱུར་དུང་ཕྱུར་རོ། བོད་མི་ས་ཡ་6་མ་གཏོགས་ཡོད་མ་རེད། ལྡི་ལི་གྲོང་ཁྱེར་གྱི་མི་མང་ག་ཚོད་ཡོད་ན་གཅིག་བྱས་ན་ས་ཡ་6་ལྷག་ཙམ་ཡོད་ཀྱི་རེད། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་ཡིན་ན་ཨ་ནི་མི་འབོར་ཉུང་ཉུང་དེ་དེ་ཚོ་གལ་ཆེན་པོ་རེད་པས། དུང་ཕྱུར་མང་པོ་དེ་གལ་ཆེ་བ་རེད་ལབ་ཡིན་ན་དེའི་རིགས་པ་གཅིག་རེད་བ། བྱས་ཙང་མི་འབོར་ཨ་ནི་ས་ཡ་6་མ་གཏོགས་མེད་པ་ཡིན་ན་ཡང་ས་ཡ་6་དང་འབྲེལ་བ་ཡོད་མཁན་གྱི་བསམ་བློ་དང་རིག་གནས་དེ་ཨ་ནི་དུང་ཕྱུར་མང་པོ་ལ་ཕན་གྱི་འདུག་ཕན་གྱི་མི་འདུག་རྒྱུ་མཚན་འདི་རེད་ད་རིགས་པ་བཏང་ན། ས་ཡ་6་གི་ཨ་ནི་དཔེ་དེ་བདག་པོ་བརྒྱབ་པའི་གི་ཨ་ནི་རིག་གནས་དེ་དུང་ཕྱུར་མང་པོ་ཕན་གྱི་མི་འདུག་ན། དེ་ས་ཡ་6་དངོས་གནས་གལ་ཆེན་པོ་གང་ཡང་མ་རེད། དེ་དུང་ཕྱུར་མང་པོ་གལ་ཆེ་ཡིན་མ་གཏོགས་ས་ཡ་6་གལ་ཆེན་པོ་གང་ཡང་མ་རེད། ནས་ས་ཡ་6་གི་བསམ་བློ་དེ། ས་ཡ་6་གི་བདག་པོ་བརྒྱབ་པའི་གི་བསམ་བློའམ་རིག་གཞུང་ངམ་ནང་ཆོས་དེ། ས་ཡ་6་གཅིག་པོ་ལ་ཕན་ཡག་ཆེད་དུ་ཡིན་ན་དེ་གལ་ཆེན་པོ་གལ་པོ་ཞིག་མ་རེད་བ། ད་ང་ཚོ་ད་ནུས་པ་ཡོད་མ་རེད་བ། ཡིན་ནའི་འདི་འདྲའི་རྐྱེན་བྱས་བྱས་ཨ་ནི་བོད་ཀྱི་བླ་མ་དངོས་གནས་སྐྱབས་མགོན་རིན་པོ་ཆེ་ལྟ་བུ་ད་ག་ནང་བཞིན་དགེ་བའི་བཤེས་གཉེན་མང་པོ་གིས་འཛམ་གླིང་མང་པོ་ལ་ཨ་ནི་རྦད་དེ་ཕན་ཐོགས་ཆེན་པོ་སྒྲུབ་ཀྱི་འདུག་འདི་ཚང་མ་ལོ་ཐག་རིང་པོ་བསམ་བཏང་དགོས་ཡིན་ན་ང་ཚོ་ཆུང་ཆུང་སྒང་ནས་སློབ་སྦྱོང་བྱེད་ཚང་མ་ལོ་འབྲེལ་བ་ཡོད་དེ་རེད་བ། བྱས་ཙང་ས་ཡ་6་གི་མ་གཏོགས་བདག་པོ་དེ་ས་ཡ་6་ནང་བདག་པ་ཡིན་ན་འདི་འཛམ་གླིང་སྤྱི་ལ་ཕན་གྱི་ཡོད་པའི་ཆ་ནས་གལ་ཆེན་པོ་ཞིག་ཆགས་བསྡད་པ་རེད། ད་དུང་ཕྱུར་མང་པོའི་བདག་པོ་རྒྱག་གི་འདུག་ན་འཛམ་གླིང་སྤྱི་ལ་གནོད་ཀྱི་འདུག་ན་ཕངས་དགོས་ཡ་གལ་དགོས་ཡོད་མ་རེད། དེ་དང་འབྲེལ་བ་ཡོད་མཁན་མི་དུང་ཕྱུར་མང་པོ་ཡོད་རེད་དེ། དེ་རང་ལ་ཕན་མ་ཐོགས་གཞན་ལ་ཕན་མ་ཐོགས་ན་ཕན་ཐོགས་ཀྱི་མི་འདུག་ཨ། དེ་འདྲ་ཡིན་པ་སོང་ཙང་རིག་གནས་དེའི་ནང་ལ་སྐད་ཡིག་དེའི་ནང་ལ་སྤྱིར་ཨ་ནི་རྦད་དེ་ཤེས་བྱ་མང་པོ་ཞེ་པོ་ཞིག་ལྷག་པར་དུ་ཨ་ནི་རྦད་དེ་ནང་ཆོས་ཀྱི་ཨ་ནི་ད་རྦད་དེ་ཉིང་ཁུ་དང་ཆ་ཚང་ལོ་སྐད་ཡིག་དེའི་ནང་ཡོད་པ་སོང་ཙང་དངོས་གནས་དྲང་གནས་ཡིན། ང་ཚོ་བྱོན་པ་ཡིན་ན། འཛམ་བུ་གླིང་ལ་གོ་སྐབས་ཞབས་ཕྱི་ཞུ་ཐུབ་པའི་གོ་སྐབས་ཆེན་པོ་ཅིག་ཡོད། དམིགས་བསལ་གྱི་འདུག་སེ་བྱས་བྱས་འགྲོ་སོང་ཞེ་དྲག་བཏང་བའི་སྐད་ཆ་གོ་ར་མ་བསམ་བློའི་གི་སློབ་སྦྱོང་རེད་དེ་རེད་བ། ཐེག་པ་ཆེན་པོའི་ནང་བློ་སྦྱོང་ཟེར་གྱི་ཡོད་རེད། Mind Training ཟེར་བ། བློ་སྦྱོང་འདིའི་ནང་ལ་ལམ་ཁྱེར་ཟེར་གྱི་ཡོད་རེད། ལམ་ཁྱེར་ཟེར་ཙམ་པ་ག་རེ་ཟེར་ལབ་ཡིན་ན། ཨ་ནི་ང་རང་ཚོའི་ཨ་ནི་རྦད་དེ་འདོད་ཆགས་ཞེ་སྡང་གཏི་མུག་ཚང་མ་ལོ་གནོད་པ་སྐྱེལ་མཁན་ཞིག་རེད་དེ་རེད་བ། བཀྲ་མི་ཤིས་པ་བཟོ་མཁན་ཞིག་རེད་དེ་རེད་བ། ཨ་ནི་བསམ་བློ་བཏང་སྟངས་གཅིག་གིས་ད་ག་རང་ཁ་བསྒྱུར་བྱས་བཀྲ་ཤིས་པ་དང་དོན་གྲུབ་པ་དང་ཨ་ནི་ཡག་པོ་ཞེ་པོ་ཅིག་བཟོ་ཡ་གི་དེ་འདྲའི་ནུས་པ་ཞིག་ཡོད་རེད་ཟེར་བ་རེད། Transformation བྱས་བྱས། བྱས་ཙང་negative element ཚང་མ་ལོ། ཨ་ནི་བསམ་བློའི་གི་ནུས་པ་ཅིག་བརྟེན་ནས་transform བྱས་བྱས་positive བཟོ་ཐུབ་དགོས་རེད། དེ་འདྲའི་གི་མན་ངག་འདི་ད་སྐད་ཡིག་འདིའི་ནང་ལ་མཐར་ཕྱིན་པ་ཡོད་རེད། སྤྱིར་བཏང་སྐད་ཡིག་གཞན་པ་ནང་ལ་ཡོད་རེད། དེ་ནི་ཡག་ཤོས་འདྲ་བོ་དང་གཏིང་ཟབ་ཤོས་འདྲ་བོ་འདི་ཨ་ནི་སྐད་ཡིག་འདིའི་ནང་ལ་ཡོད་རེད། ད་འདི་བསམ་བློའི་གི་སློབ་སྦྱོང་ཡིན་པ་སོང་ཙང་སྐབས་མང་པོར་ཡག་པོ་དེ་རེད་དེ་ཡོང་ངེས་ཡོད་མ་རེད་བསམ་བསམ་རེ་བྱོས་རེད། ད་ད་རེས་སང་ཉིན་དེ་ལབ་ས་ཡོད་ས་མ་རེད། ཕྱི་དངོས་པོ་ལས་འདི་ནང་བཞིན་འདུག་ཨ། ད་རེས་ཞོགས་ཀས་རང་ངས་དྲན་སོང་། ད་ད་རེས་སང་ཉིན་ཡོངས་གྲགས་རེད་ད། Garbage enzyme ཡིན་གྱི་ཟུག་འདུག་ཨ། Garbage enzyme ལབ་ན་ངས་ད་ཤེས་ཀྱི་མེད་དེ་དོན་དག་རྡོག་རྡོག་ར་བོ་དེ། ཨ་ནི་ང་ཚོའི་ཕན་ཐོགས་མི་འདུག་ཟེར་གཡུག་ཡས་ཚང་མ་ལོར་ཁོ་བདག་པོ་བརྒྱབ་བྱས་ཕན་ཐོགས་ཆེན་པོ་ཞུ་ས་ཞུ་འདུག་ད་འདི་ད་རེས་སང་ཉིན་ཚང་མས་ཀྱི་རྣ་བས་ཐོས་ཀྱི་ཡོད་རེད། དངོས་སུ་མཐོང་གི་འདུག Garbage ལབ་དང་གད་སྙིགས་ཟེར་གི་རེད་བ། གད་སྙིགས་ཟེར་དུས་གཡུག་ཡས་རེད་བ། ཕན་ཐོགས་ཡ་གང་ཡང་མ་རེད་བ། ཡིན་ནའི་ཤེས་མཁན་ཞིག་གིས་གད་སྙིགས་ད་ག་རང་དབྱེ་གསེས་བྱས་བྱས་transform བྱས་བྱས། ན་ཚ་མང་པོ་སྔོན་འགོག་འགྲོ་ཡས། ཨ་ནི་བཙོག་པ་མང་པོ་ཅིག་གཙང་མ་བཟོ་ཡག་མཐུན་རྐྱེན་འགྲོ་ཡས། འདི་ནང་བཞག་པ་རྒྱུ་མཚན་དུ་བྱས་བྱས་འདིའི་གི་ད་energy ཟེར་ནས་མི་འདུག་ནུས་པ་ཟེར་ནས་མི་ཆམ་རིམས་ལ་སོགས་མང་པོ་ཞིག་བཀག་ཐུབ་ཀྱི་ཡོད་ཟེར་བྱས་claim བྱེད་ཀྱི་འདུག་བྱས་ཙང་garbage འདི་transform བྱས་བྱས་medicine བཟོས་སོ། གད་སྙིགས་འདི་ཕྱི་དངོས་པོར་དང་གད་སྙིགས་འདི་བསྒྱུར་བྱས་སྨན་དུ་བཟོས་སོ། ད་འདི་ཕྱི་ལོགས་སྐད་ཆ་རེད་དེ་ར། ད་སངས་རྒྱས་པའི་གཞུང་ནང་ལ་ང་རང་ཚོ་གི་ཨ་ནི་སེམས་མ་རུང་ད་ག་རང་ཨ་འདིའི་གི་མན་ངག་ལ་བརྟེན་ནས་སེམས་བཟང་པོ་བཟོ་ཐུབ་ཀྱི་ཡོད་ཟེར་བ་ལ། ད་ཕྱི་དེ་ད་དངོས་སུ་མཐོང་ཡ་ཡོད་རེད། ཚན་རིག་པ་བྱེད་ཀྱི་ཡོད་རེད། ད་འདི་ཁས་མ་ལེན་ཀ་མེད་རེད། ཕན་མ་ཐོགས་ཚང་མ་ལོ་ཤེས་མཁན་ཚང་མ་ཕན་ཐོགས་པ་བཟོ་བྱེད་ཡོད་རེད། ད་རྒྱལ་ཁབ་གཞན་པ་ཚོ་ད་སྔ་མོ་ནས་བཟོ་གི་ཡོད་ཀྱི་རེད། ད་རྒྱ་གར་དང་རྡ་རམ་ས་ལ་ད་རེས་སང་ཉིན་བཟོ་ཡག་ཐབས་ཤེས་བྱེད་ཀྱི་འདུག་ཨ། གང་ལྟར་འགོ་བཙུགས་ཀྱི་འདུག་ཨ། དེ་འདྲ་ཡིན་པ་སོང་ཙང་ཅིག་དངོས་གནས་དྲང་གནས་ངོ་མཚར་སྐྱེ་གི་བསམ་གྱིས་མི་ཁྱབ་པ། ང་ཚོ་རྦད་དེ་མིག་བཙུམ་བསྡད་ན་ད་ག་རེད་མ་གཏོགས་མིག་གདངས་ཨ་མཆོག་གིས་ཉན་བྱས་པ་ཡིན་ན་ཅིག་གསུང་ཨ་མཆོག་ཐོས་ཡས་རེད། གསུང་རབ་ཀློག་ཡས་རེད། ཡག་པོ་ཀློག་གིན་ཀློག་གིན་ནང་ལ་ངོ་མཚར་སྐྱེ་དེ་འདྲ་ཡོད་རེད། ད་ངས་དཔེ་ཅིག་ཞུས་པ་ཡིན་ན། ཉེ་ཆར་དུ་རྗེ་བཙུན་མི་ལའི་ངས་རྣམ་ཐར་ཅིག་མཇལ་བ་རེད། རྗེ་བཙུན་མི་ལའི་རྣམ་ཐར་དེ་མིན་ན་རྣམ་ཐར་མཛོད་ནག་མ་ཟེར། རྒྱལ་བ་ཀརྨ་པ་ཕལ་ཆེར་རང་བྱུང་རྡོ་རྗེ་ཡིན་པ་ཡོད། ཁོང་གིས་ཨ་ནི་ཕྱོགས་སྒྲིག་བྱེད་རྒྱུ་རེད་ཟེར། འདི་སྔོན་ལ་རྗེ་བཙུན་མི་ལའི་རྣམ་ཐར་བརྒྱ་རྩ་8་ཐུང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 ་དེ་ཚང་མ་ཕྱོགས་སྒྲིག་བྱས་རྗེས་བོད་ནས་པར་བརྒྱབ་ཡོད་རེད། འདི་སྔོན་ལ་རྣལ་འབྱོར་རུས་པའི་རྒྱན་ཅན་གྱི་རྣམ་ཐར་ཅིག་པར་བརྒྱབ་ཡོད། རྗེ་བཙུན་མི་ལའི་རྣམ་ཐར། ད་ལྟ་འདིའི་ནང་ལ་རྣམ་ཐར་མཛོད་ནག་མ་ནང་ག་རེ་འདུག་ཞུས་པ་ཡིན་ན། རྗེ་བཙུན་མི་ལ་ལ་ཆུང་ཆུང་སྐབས་ནས་ཨ་ཁུ་ཨ་ནེ་གིས་སྡུག་པོ་མང་པོ་བཏང་བ་རེད་བ། ཨ་ཁུ་ཨ་ནེས་སྡུག་པོ་མང་པོ་བཏང་བ་སོང་ཙང་ཨ་ནི་འཁོན་ལན་སློག་ཡག་གི་དོན་དག་ལ། དགྲ་ཤ་ལེན་ཡག་དོན་དག་ལ་ཨ་ཁུ་ཨ་ནེ་ལབ་ར། ཨ་ནི་རྦད་དེ་ཨ་ནི་ཆེ་ན་དམག་དྲངས་ཤོག་ཆུང་ན་མཐུ་རྒྱབ་ཤོག་ཟེར་བྱས། ཨ་ནི་མོ་རང་ཁ་བདེ་མ་བཟོས་ར། དེའི་རྐྱེན་བྱས་རྗེ་བཙུན་མི་ལ་ཨ་མ་ལ་ཨའི་ཌི་ཡ་རག་ར། ད་དམག་ད་རྒྱག་ཡ་མེད། ཡིན་ན་ངའི་བུ་མཐུ་བསླབ་ཚེ་ཁྱེད་ཚོ་ཏག་ཏག་བཟོ་གི་ཡིན་ཟེར་ལབ་ར། རྗེ་བཙུན་མི་ལ་མཐུ་སྦྱང་ག་བཏང་བ་ར། དེ་དུས་རྗེ་བཙུན་མི་ལ་ཅི་ད་མ་རེད། ཐོས་པ་དགའ་རེད་བ། ཐོས་པ་དགའ་མཐུ་སྦྱང་ག་བཏང་ར། མཐུ་སྦྱང་སའི་བླ་མ་དེ་གིས་ཨ་ནི་བླ་མ་གཞན་པ་ཅིག་བསྡུས་ནས་སེར་བ་ཁྲིད་ཡག་གི་མཐུ་དེ་སྦྱངས་འདུག་བ། དེ་ཡིན་པ་སོང་ཙང་སེར་བ་ཁྲིད་ཡག་གི་མཐུ་དེ་བླ་མ་གཞན་པ་ཅིག་ལ་བཏང་བ་རེད། བླ་མ་དེ་གིས་འདུག་སེ་རྗེ་བཙུན་མི་ལ་ལ་ཨ་ནི་རྦད་དེ་མཐུ་འདུག་བསླབ་བྱས། ངས་མཐུ་འདི་བསླབ་པ་ཡིན་ན། བདུན་ཕྲག་གཅིག་གི་ནང་ལ་ཨ་ནི་རྟགས་མི་ཐོན་པ་དེ་འདྲ་ཡོང་གི་མེད། ཁྱེད་རང་གོམས་ཤིག་ཁྱེད་རང་ལ་བདུན་ཕྲག་གཅིག་གི་ནང་ལ་རྟགས་ཐོན་གི་རེད་གསུངས་པ། དེ་གསུངས་པའི་སྐབས་སུ། བདུན་ཕྲག་གཅིག་གི་ནང་ལ་བླ་མ་ཁོ་རང་གིས་འདུག་སེ་སྒྲུབ་ཞག་རེ་གནང་བྱས། ཨ་ནི་རྦད་དེ། མི་མགོ་35་དོན་སྙིང་དང་བཅས་པ་སྐྱེལ་ཟེར་ཚིག་འདི་ཡོད་རེད། མིའི་མགོ་35་ད་ག་ད་རྟགས་མཚན་མ་ཅིག་རེད། དེ་རེད། ཕར་ཕྱོགས་པོ་གནོད་པ་སྐྱེལ་གི་བོད་མི་35་བསད་ཐུབ་ཀྱི་རེད་བ། ཨ་ནི་སྲུང་མ་འདི་གིས་སྐད་ཆ་དྲིས་པ་རེད་ཟེར། ད་དེ་ཆོས་རེད་ཟེར་གི་མེད། ད་དེ་ཐུགས་ཀྱིས་ཤིག་གོ་ད། ཨ་ནི་ཁྱེད་རང་དགོས་ཡ་དེ་འདི་མ་རེད་པས་ཟེར་བྱས། ཞོགས་ཀས་ཡར་ལངས་རྗེས་བླ་མས་རྗེ་བཙུན་མི་ལ་ལ། ཐོས་པ་དགའ་ལ་སྐད་ཆ་དྲིས་འདུག་མདང་དགོང་རྟགས་མཚན་མ་དེ་བྱུང་སོང་ཟེར། བྱུང་སོང་ལབ་སོང་། ད་ཨ་ནི་རྦད་དེ་གཉིས་མ་གཏོགས་བྲལ་ཚར་བ་ཡིན། གཉིས་དེ་བྲལ་དགོས་རེད་བྲལ་དགོས་མ་རེད་སྐད་ཆ་དྲིས། གཉིས་མ་གཏོགས་བསད་ཚར་བ་ཡིན་ཟེར་ཁྱེད་རང་གི་དགྲ། ཨ་ནི་གཉིས་དེ་བསད་དགོས་རེད་བསད་དགོས་མ་རེད་རྗེ་བཙུན་མི་ལ་སྐད་ཆ་དྲིས་པ་རེད་ཟེར། གཉིས་བྲལ་ལམ་ཞུས་པར་ཟེར། རྗེ་བཙུན་མི་ལས། གཉིས་འདི་བྲལ་མི་དགོས། བསད་མི་དགོས། གང་ཡིན་ཟེར་ན་ད་ཚང་མ་བསད་ཚར་བ། ད་གཉིས་འདི་ཕལ་ཆེར་ཨ་ཁུ་ཨ་ནེ་ཡིན་གྱི་རེད། ཨ་ནི། ད་ག་ཚོད་རེད། ང་ཚོ་ཕལ་སྐད་རྒྱབ་པ་ན་སྙིང་ཚིམ་རྒྱབ་ས་སྒུག་གི་འདུག་ཟེར། སྙིང་ཚིམ་རྒྱབ་ས་སྒུག་ལབ་ཡོད་ན་སྔོན་མ་སྡུག་པོ་བཏང་ཡོད་འདིར་ད་ར་སྤྲོད་བཏང་བྱས་པས། མ་ཟད་ཕལ་སྐད་ལབ་ན་ཕན་པོ་བྱུང་ཟེར་ཞོར་བ། དེའི་དོན་དག་བཞག་དགོས། ད་བསམ་བློ་སྡུག་མ་སྡུག་ཅག་རེད་ད། མཐུ་རྒྱབ་པ་རེད། མི་35་བསད་ཚར་བ་རེད། སྤུན་རྐྱང་རྐྱང་རེད་དེ་རེད། ཨ་ནི་ད་གཉིས་མ་གཏོགས་ལྷག་མི་འདུག་དེ་ཡང་མ་བསད་རོགས་གྱིས། སྙིང་རྗེ་དབང་གིས་མ་རེད་ད། ད་ངོ་མ་ཟེར་ནས་རབ་དྲག་བཏང་ཡ་ཟེར་ནས་མི་འདུག་ཕན་པོ་བྱུང་ལབ་ཡ་སྙིང་ཚིམ་རྒྱབ་ཡ་སྒུག་འདུག་ལབ། དེ་གམ་ཚེ་འཁོན་འཛིན་བསམ་བློ་སྡུག་ཅག་ཞིག་ཡོད་པ་ཡིན་ན་ཡང་ད། ནང་ཆོས་འདི་བཀའ་དྲིན་ལ་བརྟེན་ནས་སྐུ་ཚེ་ད་ག་རང་ལ་ཚེ་གཅིག་ལུས་གཅིག་སངས་རྒྱས་སོ། ད་ལྟ་དཔེ་མཚོན་དཔེ་ཡག་པོ་འདུག་སྡུག་པ་བསམ་བཏང་པ་ཡིན་ན་སོ་སོ་བསམ་བློའི་གི་ཚད་ལྟ་བུ་སྡུག་པ་མཐར་ཐུག་པ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་དགེ་བའི་བཤེས་གཉེན་ཡག་པོ་ཅིག་འཕྲད། སོ་སོས་འབད་རྩོལ་བྱེད་དཀའ་ལས་བརྒྱབ་པ་ཡིན་ན། ཚེ་ད་ག་རང་ལ་ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་རྣམ་ཐར་འདུག་བ། འོ་ད་དེ་ག་དེ། བོད་ཡིག་ནང་ལ་ཡོད་རེད། བོད་སྐད་ནང་ལ་ཡོད་རེད། ད་ནང་བཞིན་སོ་སོ་མཐུན་རྐྱེན་རག་པ་ཡིན་ན་དབང་ལུང་མན་ངག་ཚང་མ་ལོ་ད་ལྟ་བོད་པ་ལ་ཡོད་རེད། ཅེས་འདི་སྲུང་སྐྱོབ་བྱེད་དོན་དག་ལ་ང་ཚོ་བོད་ཡིག་སྦྱངས་ནས་དེ་ག་དེ་དངོས་སྲུང་སྐྱོབ་བྱེད་དེ་གལ་ཡོད་མ་རེད་བ། ནས་ཐག་རིང་པོ་ཕྱིན་ནས་གྲོགས་དན་བྱེད་ཀྱི་ཡོད་རེད། འོ་འདུག་སེ་དྲན། ཡ་ད་དེ་བྱ་ཟེར་བ། སང་ཉིན་སོག་ཡུལ་དུ་ཨ་ནི་བོད་ཀྱི་རིག་གནས་དར་ཚུལ་ཟེར་བ་དེ་ཀློག་ཨ་ནི་སང་ཉིན་ཡོད་ར་ཟེར་འདྲ། གུང་སེང་རོགས་བྱེད་ད། ཨ་ལན་སང་ཉིན་བྱ་ཞིང་འདྲི་རེད། གཟའ་ཟླ་བ་ལ་སྨན་རྩ་ཡ་གས་མི་འདུག་ཨ། ཁ་སང་ང་ཚོ་ཟླ་བ་གཅིག་གི་ཏ་རིག་12་བར་དུ་ཟ་ཡ་ཞིག་རོ། དེ་རིང་ཏ་རིག་7་8་9་10་ཏག་ཏག་ཚར་འགྲོ། རྒྱ་གར་དྲི་བ་ཡིན་ན་གསུངས་དང་། ཨོ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བའི་སྐབས་ལ་ཚིག་ནང་བཅུད་དེ་རྒྱ་ནག་ལ་ལོ་400་སོང་ནས་བོད་ལ་རྗེས་སུ་འབྲངས་ཟེར་གྱི་བཀའ་སློབ། རྒན་ལགས་ཀྱིས་ཡང་དུས་གཅིག་པ་དུ་ཐག་གཅིག་ཡིན། ལོ་400་ཟེར། 400་ལབ་ན་འདི་རེད་བ། ད་ལྟ་20་ཟེར་བ་རེད་བ། 20། 19། 18། 17་རེད་བ། ད་སྐྱབས་མགོན་གསུང་ཡག་འདི་འདི་གསུང་གི་རེད། སྤྱིར་བཏང་གི་རྒྱ་ནག་ནང་ལ་ཨ་ནི་བོད་ཀྱི་ཆོས་འབྲེལ་འདི་འདྲ་གསུང་གི་མ་རེད། འདི་གསུངས་པ་ཡིན་ན་ད་ཆོས་རྒྱལ་སྐབས་སུ་ཡོད་པ་དང་རྩོད་པ་ཡོད་མ་རེད་བ། འདི་བཀའ་མོལ་མི་ཞུ་ཁ་ཅིག་ང་ཚོ་དེ་རྒྱ་མི་གི་རྒྱ་མི་ཁོང་ཚོ་ང་ཚོ་དགེ་རྒན་རེད། ང་ཚོ་དགེ་ཕྲུག་རེད་ཟེར། ང་ཚོ་ rival student གསུང་གི་རེད། ག་འདྲ་ཟེར། རྒྱ་མི་ཁོང་ཚོ་ང་ཚོ་དགེ་རྒན་རེད་ཟེར། ང་ཚོ་ཁོང་ཚོ་དགེ་ཕྲུག་རེད་ཟེར། དགེ་ཕྲུག་ཡིན་པ་ནང་ནས་ང་ཚོ་དགེ་ཕྲུག་ཡག་ཤོས་དེ་རེད་ཟེར། Rival student ཟེར་ནས་གསུང་གི་རེད། ག་འདྲ་གསུང་ཡིན་མ་རེད། ཡག་པོ་ད། རྒྱ་གར་ལ་ཟེར་དགོས་རེད་ད། རྒྱ་གར་ང་ཚོའི་དགེ་རྒན་རེད། ང་ཚོ་དགེ་ཕྲུག་རེད། རྒྱ་ནག་ཙམ་ད་ནི་ང་ཚོ་དགེ་རྒན་རེད་གསུངས་ཡིན། ང་ཚོ་དགེ་ཕྲུག་རེད། གཅིག་དེ་རྒྱ་གར་ལ་གསུངས་ག་གི་ལ། གཞན་པ་དེ་རྒྱ་ནག་ལ་གསུངས་རེད། རྒྱ་མི་དེ་རྒྱ་གར་ལ་ད་དེ་གསུངས་ཡོད་ཀྱི་མ་རེད་དྲན་གྱི་འདུག་ཡང་རྒྱུ་ལྟ་དེ་ར། ནང་པའི་དགེ་ཕྲུག་དཀྱུས་མ་དེ་རྒྱ་ནག་དགེ་ཕྲུག་དཀྱུས་མ་ཟེར་གི་རྒྱ་ནག་ཨོ། བྱས་ཙང་ང་ཚོའི་དགེ་ཕྲུག་ཟེར་དགོས་མ་རེད་ར། རྒྱ་གར་ང་ཚོའི་དགེ་རྒན་རེད་དེ་ར། དགེ་ཕྲུག་རྒན་པ་དེ་སུ་རེད་ཟེར། རྒྱ་ནག་ཨོ། རྒྱ་ནག་རེད། གཞོན་པ་དེ་བོད་པ་རེད་བ། འོ་ད་ང་ཚོ་རྒྱ་གར་བསམ་ད་ནི་ང་ཚོ་བླ་མ་བྱེད་དགོས་རེད་མ། ང་ཚོ་སློབ་ཕྲུག་ད་བྱེད་དགོས་མ་རེད། ད་ལྟ་ཁོང་སོང་ནས་ད་ང་ཚོ་རྒྱ་གར་ནས་ཆོས་བྱུང་བ་རེད་བ། རྒྱ་ནག་ཨ་ནི་རྒྱ་གར་ནས་ཆོས་བྱུང་བ་རེད་བ། ད་ཕལ་ཆེར་ད་ལྟ་ལོ་རྒྱུས་ཁ་ཤས་ནང་ལ་རྒྱ་ནག་ལ་ནང་ཆོས་སྔོན་ལ་དར་རེད་ཟེར་དེ་འདྲ་ཡོད་ཀྱི་རེད་བ། དེ་ཡིན་པ་བྱས་ན་དགེ་ཕྲུག་གཉིས་ང་རེད། ཨ་ནི་བོད་ལ་རྗེས་ལ་དར། དེ་ནས་གཞི་ཁུངས་རྙིང་པ་ཡོད་བསམ་པ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྒྱ་ནག་ཆོས་འབྱུང་མགོན་པོ་རྒྱལ་པོ་ནང་ལ། ཨ་ནི་སྤྲེའུ་གི་རྒྱལ་རབས་ནང་ལ་ལོ་1000་གི་རྗེས་ལ་ཨ་ནི་ནང་ཆོས་དར་གྱི་རེད་ལུང་བསྟན་ཞུ་ཟེར་བ། རྗེས་མ་ཆེན་པོ་ཧན་གྱི་སྐབས་ལ་ཨ་ནི་ཨོ་ད་ཡིག་ཆ་རྙིང་པ་སྔོག་པའི་སྐབས་ཨོ་སྔོན་མ་དངོས་གནས་དྲང་གནས་སྤྲེའུ་དུས་རབས་དང་ལོ་1000་སྔོན་ལ་མཇུག་ལ་ཨ་ནི་ནང་ཆོས་དར་གྱི་ད་དར་སང་ཉིན་ཨ་ནི་དཔེ་དེ་འདྲ་གསུངས་འདུག་དེ་ཡིན་དུས་ཙམ་པ་ཏོག་ཙམ་བསྡུར་བ་ཡིན་ན་ཨ་ནི། བརྒྱ་ཕྲག་ལྔ་པ་དྲུག་པ་དེ་རིང་ཆགས་མི་འདུག་ད་བོད་ལ་བསམ་བཏང་མཁན་ཡིན་ན་སྔ་ས་བསམ་བཏང་བ་ཡིན་ན་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་གསུང་གི་ཡོད་རེད་བ། དེ་དུས་ཙམ་པ་རིག་གནས་ད་དར་ཡོད་མ་རེད། དེ་ཡིན་ནའི་ནང་ཆོས་དབུ་བརྙེས་ཟེར་གྱི་ཡོད་རེད་བ། དེ་ནང་ནས་དུས་རབས་ཨ་ནི་བདུན་པ་ལ་ད་ལྟ་ཤུགས་ཆེན་པོ་དར་རེད་དེ་རེད་བ། དེ་ཡིན་དུས་ཙམ་པ་ལ་མཐའ་གཅིག་ཏུ་ཏོག་ཙམ་བཤད་ཁག་པོ་རེད་ཤག་ད་ལྟ་ངས་ལབ་ཡ་དེ་རང་མཚམས་ཀྱི་ཞུ་གི་ཡོད་མ་རེད། རྒྱ་ནག་གི་ལོ་རྒྱུས་ཁོ་རང་ནང་ལ་གསལ་པོ་ཞེ་པོ་ཅིག་འདུག་ར། རྒྱ་ནག་ཆོས་འབྱུང་འདི་ནང་ལ་ཡང་གུང་མགོན་པོ་རྒྱལ་ཁོ་རང་གི་ལོ་ཚོད་ནོར་བ་ཡིན་ན་ནི་ཉམས་ཞིབ་བྱེད་ཅིག་དགོས་ར། དེ་མེད་ན་གསལ་ཐག་ཆོད་འདུག་སྤྲེའུ་གི་རྒྱལ་རབས་ནས་ལོ་1000་གི་རྗེས་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བའི་ལུང་བསྟན་འདུག་བ། དེ་ལུང་བསྟན་འདི་གནང་བའི་སྐབས་སུ་ལ་སྟོན་པ་འཁྲུངས་པ་དང་ཏག་ཏག་ཏག་འཁེལ་དགོས་རེད། དེ་ཡིན་དུས་སྟོན་པ་འཁྲུངས་ནས་ལོ་1000་ཕྱིན་ལབ་ཡིན་ན་དུས་རབས་ལྔ་པ་དང་དྲུག་པ་འཁེལ་གི་འདུག་བ། བོད་ནང་ཚང་མ་དུས་རབས་བདུན་པ་རེད་དེ་ལ་བསམ་ན་ཡང་ཅི་རེད་ཤག་འདས་སི་ཨ་དེ། དེ་ཡང་བཅོམ་ལྡན་འདས་ཀྱི་འཁྲུངས་ལོ་ལ་སོགས་པ་མཛད་པ་གང་དང་གང་བསྟན་པའི་དུས་ཀྱི་ངེས་པ་ནི་བོད་དང་འདྲ་བར་བཞེད་པ་མང་པོ་ཡོད་པ་ལས། བསམ་གཏན་མཁན་པོ་རྣམས་ཀྱི་རྣམ་ཐར་གཙོ་ཆེ་བར་བྱས་ཏེ་བཀོད་ན། སྤྲེའུའི་རྒྱལ་སྲིད་ཀྱི་དུས་རབས་ལྔ་པ་ཅོ་དབང་གི་ལོ་26་པ་ཟེར། སྤྲེའུའི་རྒྱལ་སྲིད་ཀྱི་སྐབས་ལ་ཟེར། ལོ་26་པ་ཟེར། བདག་ཅག་གི་སྟོན་པ་སྐུ་བལྟམས་ཏེ། མཚན་ལྟས་སུ་ཟེར། རྟགས་མཚན་མ་ལ་ཟེར། ལྷོ་ནུབ་ཀྱི་མཚམས་ནས། རྒྱ་ནག་གི་ལྷོ་ནུབ་ཀྱི་མཚམས་ནས་འོད་ཀྱི་ཕུང་པོ་ཆེན་པོ་བྱུང་བ། རྒྱལ་པོས་གཟིགས་ནས་ལྟས་མཁན་རྣམས་ལ་དྲིས། རྒྱལ་པོས་འོད་ཟེར་ཆེན་པོ་ཞིག་མཐོང་རྗེས་ནི། རྟགས་མཚན་མ་མཁས་པ་ཚོ་སྐད་ཆ་དྲིས་པ་རེད་ཟེར། དེ་ཕྱོགས་སུ་བདག་ཉིད་ཆེན་པོ་གཅིག་འཁྲུངས་པའི་རྟགས་རེད། སྐྱེས་བུ་ཆེན་པོ་གཅིག་འཁྲུངས་པའི་རྟགས་རེད་ཟེར། ལོ་1000་སོང་ནས་དེའི་གྲུབ་མཐའ་ཡུལ་འདིར་བྱུང་བར་ལུང་བསྟན་ཟེར། ལོ་1000་གི་རྗེས་ལ་ནི་ང་རང་ཚོ་ལུང་པ་ལ་ནི་སངས་རྒྱས་ཀྱི་བསྟན་པ་དར་གྱི་རེད་ཟེར། 19འི་བར་ཁབ་ཏུ་བཞུགས། ད་རྒྱ་ནག་དང་རྒྱ་གར་ཞེ་དྲག་ཐག་རིང་པོ་རེད། དེ་ནི་ལྟས་མཚན་མ་དེ་ཚོ་གི་རྟགས་མཚན་མ་དབང་གིས་སངས་རྒྱས་ཀྱི་རྣམ་ཐར་ག་རེ་གསུང་ཐུབ་ཀྱི་ཡོད་ཟེར་བ་འདུག་རེད། ད་དེ་ནས་ས། ལོ་1013་པ་ཆེན་པོ་ཧན་གྱི་མིང་འདི་རྒྱལ་པོ་གཡུང་ཕིང་གི་ལོ་བརྒྱད་པར་བསྟན་པའི་དབུ་བརྙེས་ཟེར། ལོ་1000་གི་རྗེས་ལ། དེ་ཡང་ལོ་གསུམ་པའི་ཚེས་བཟང་ཞིག་ལ་ནུབ་མོ་རྒྱལ་པོའི་མང་ལམ་ན་སྐྱེས་བུ་ཆེན་པོ་མཐོ་སྲིད་དུ་འདོམ་གསུམ་ལྷག་པ་མངའ་བ་གསེར་གྱི་ཁ་དོག་ཅན། ད་དེ་ཁྱད་པར་མི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱ་ནག་ལོ་རྒྱུས་ཁོ་རང་བྱས་པ་ཡིན་ན། དར་ལོའི་དབང་བྱས་པ་ནི་གཅིག་པ་རེད་ཟེར་ས་རེད། གཞན་པ་དྲི་བ་ཡོད་པས། ཅེས་རྒྱ་ནག་ནང་པ་ཚོ། ང་ཚོ་རྒྱ་ནག་ནང་པ་གི་སློབ་མ་ཆགས་དགོས་མ་རེད། ཡིན་ནའི་ང་ཚོ་སློབ་མ་བྱས། ཁོང་ཚོ་སློབ་མ་བྱས། ཨ་ནི་གཅིག་བྱས་ན་དུས་སྔ་གཅིག་གི་ཆ་ནས་ཁོང་ཚོ་རྙིང་ང་ཡིན་གྱི་རེད་བ། ཡིན་ནའི་ཞེ་དྲག་ཁྱད་པར་མི་འདུག་ན་ལོ་རྒྱུས་སྐད་བཤད་པའི་སྐབས་སུ་ལ། ལེགས་སྦྱར་ནས་ཕར་བསྒྱུར་ཡས་དེ་བོད་སྐད་དང་ཁུངས་བཙན་པ་དང་འབྲེལ་ཡོད། ལ། ལེགས་སྦྱར་ནས་ཚུར་བསྒྱུར་བ་ནི་རྒྱ་ནག་སྐད་དང་བོད་སྐད་ཐོག་ནས་ཚུར་གཞུང་འདི་བོད་སྐད་དང་ཁུངས་བཙན་པ་དང་། ད་འདི་འདི་འདྲ་བྱེད་ས་རེད། ལེགས་སྦྱར་སྐད་བོད་སྐད་ནས་བསྒྱུར་བ་དེ་དང་ལེགས་སྦྱར་སྐད་ནས་རྒྱ་སྐད་ནས་བསྒྱུར་བ་བསྒྱུར་ཚར་རྒྱུ་དེ་གཉིས་ཀ་ལ་ཁུངས་བཙན་པོ་བྱས། ག་ཡིན་ཟེར་ན་སོར་སི་གཅིག་རེད་དེ་ར། ཡིན་ནས་ཕར་བསྐྱར་བསྒྱུར་བྱེད་དགོས་བྱུང་སོང་ན་རྒྱ་ནག་སྐད་ཕར་བསྐྱར་བསྒྱུར་བྱུང་སོང་ན་དཔེ་དཀའ་ལས་ཡོད་ཟེར་བ། མ་གཅིག་དང་ཐག་རིང་པོ་ཆགས་འགྲོ་གི་ཡོད་ས་རེད། བོད་སྐད་ནས་ལེགས་སྦྱར་ནས་ཕར་བསྒྱུར་བ་ཡིན་ན་དཔེ་ཉེ་པོ་ཆགས་འགྲོ་གི་ཡོད་ས་རེད། སྒྲིག་ཁྲིམས་ཚོ་བཙན་པ་ཡོད་ས་རེད་བ། དེ་འདྲ་ཡིན་ས་རེད། ནས་བསྒྱུར་ཚར་རྒྱུ་དེ་དོན་དག་དང་གཅིག་པ་ལས་ཀྱི་རེད། དེ་མ་ལས་ན་འགྲིག་གི་འགྲིག་གི་མ་རེད་བ། ཡིན་ནས་བསྐྱར་བསྒྱུར་བྱེད་པའི་སྐབས་སུ་ལ་ཨ་ནི་གཅིག་ཚིག་དང་ཚང་མ་ལོ་ཨ་ནི་འཐོར་འགྲོ་ངེས་སོར་ཆགས་འགྲོ་ངེས་ས་རེད། འོ་དེ་འདྲ་རེད་གསུང་གི་འདུག་ཨ་ཡིན་ན་ཞེ་དྲག་ལབ་ཡ་མ་རེད། རྒྱ་སྐད་མ་ཤེས་པ་ལ། སྒྲ་སྒྱུར་དང་དོན་སྒྱུར་ནས་ཞིག་ལ་སྒྱུར་ཟེར་གྱི་ཡོད། རྒྱ་ནག་དེ་ཚང་མ་ལ་དོན་སྒྱུར་རེད། བོད་སྐད་དེ་ཚང་མ་ལ་དོན་སྒྱུར་དེ་ཡིན་པར་དེ་བརྗོད་མ་དགོས་རེད། དོན་སྒྱུར་མེད་ན་དོན་དག་གོ་ལིང་མ་རེད་བ། ཡིན་ནའི་དོན་སྒྱུར་ཡིན་པ་གང་ཞིག་ལ་སྒྲ་རང་འཇགས་བཞག་བྱས་དོན་སྒྱུར་བྱེད་ཐུབ་པའི་གི་ནུས་པ་དེ་བོད་པའི་སྐད་ལ་ཡོད་ཟེར་བ། ཚང་མ་ལ་དོན་སྒྱུར་བྱེད་མ་དགོས་པའི་ཐོག་ནས། ཚང་མ་ལོ། སྒྲ་རང་འཇགས་བཞག་པ་ཡིན་ན་གང་ཡིན་ཟེར་ན་ཐད་སྒྱུར་ཚང་མ་ལོ། དོན་སྒྱུར་མ་ཡིན་པའི་སྐད་ཆ་མ་རེད་བ། དོན་སྒྱུར་མེད་ན་ད་དོན་དག་ཁོ་རང་གོ་གི་མ་རེད་བ། ད་དོན་སྒྱུར་ལབ་པའི་སྐབས་སུ་ལ་ཨ་ནི་བས་དེ་ཁ་ཐུག་མ་བསྒྱུར་བའི་དོན་དག་བསྒྱུར་རྒྱུ་ཟེར་དགོས་རེད་བ། ད་སྒྲ་སྒྱུར་ཡིན་པ་གང་ཞིག་ལ་དོན་སྒྱུར་མེད་ན་ནི་བསྒྱུར་ནས་ཕན་ཐོགས་གང་ཡང་མེད་བ། མཁྱེན་ས་རེད། དོན་དག་མ་ལེན་ན་ནི་བསྒྱུར་ཡས་སྐོར་ཡོད་མ་རེད་བ། དཔེར་ན་ཆ་བཞག་ན་དཀའ་ངལ་ག་རེ་རེད་ལབ་ཡིན་ན། སྙན་ངག་ལེའུ་གསུམ་པ་ཟེར་ཞིག་ཡོད་རེད། སྙན་ངག་ལེའུ་གསུམ་པ་དེ་ཚང་མ་ལོ་སྒྲ་རྒྱན་རེད་དེ་རེད་བ། དེ་བོད་སྐད་ནས་བསྒྱུར་བའི་སྐབས་སུ་ལ་དོན་དག་བསྒྱུར་དགོས་ཡོད་རེད་བ། སྒྲ་སྒྱུར་བྱས་པ་ཡིན་ན་བོད་སྐད་ནང་གོ་རྒྱུ་མེད་པ་ཆགས་ཀྱི་འདུག་དེ་ཕན་ཐོགས་གང་ཡང་མི་འདུག་དེ་ཡིན་ཙམ་པ་ལ་སྒྲ་སྒྱུར་རེད་ལབ་པའི་སྐབས་སུ་ལ་སྒྲ་སྒྱུར་རྐྱང་པ་གོ་བ་ཡིན་ན་དེ་གོ་ནོར་ཤོར་བ་རེད་དྲན་གྱི་འདུག་ཕན་ཐོགས་ག་རེ་ཡོང་། དོན་སྒྱུར་དེ་ཡིན་པ་བྱས། དོན་སྒྱུར་ཡིན་པ་གང་ཞིག་ལ་ཚིག་ཚང་མ་ཏག་ཏག་ཏག་ར་སྤྲོད་བྱས་ཡོད་རྒྱུ་དེ་འདྲ་ཅིག་ལ་ནི། སྒྲ་སྒྱུར་དོན་སྒྱུར་གཉིས་ཀ་ཡིན་གྱི་ཅིག་ཇི་ལྟར་བོད་སྐད་ལ་ཅིག་བྱས་ན་འདི་ཡིན་གྱི་རེད། སྒྲ་སྒྱུར་དོན་སྒྱུར་གཉིས་ཀ་སླེབས་རྒྱུ། དེ་འདྲ་ཡིན་པ་སོང་ཙང་སྒྲ་ཕར་བསྒྱུར་བ་ཡིན་ན་དོན་དག་རང་འཇགས་སླེབས་ཐུབ་མེད་ཅིག་ད་དོན་སྒྱུར་གཅིག་པོ་བྱས་བཞག་པ་ཡིན་ན་འདི་ཕར་བསྒྱུར་བ་ཡིན་ན། ཨ་ནི་ཕར་དོན་སྒྱུར་མ་བྱས་ན་སྒྲ་སྒྱུར་བྱེད་དགོས་ཡོད་མ་རེད། དེ་འདྲའི་བསམ་བཏང་དགོས་རེད་མ་གཏོགས་གཞན་བོད་ནང་ཚང་མ་སྒྲ་སྒྱུར་ལ་འདི་ཀློག་དགོས་ཐུག་མ་རེད། ཨ་དེ་འདྲའི། ཁ་ཤས་ཁ་ཤས་ཡང་མི་རིགས་དེ་གི་བསམ་བློ་ལ་ལྟ་ནས་ཅིག་བསྒྱུར་དགོས་ཟེར་བ་མ་གཏོགས། རྒྱ་གར་གྱི་སྐད་ནང་ལ་དེ་རྣམ་འགྲེལ་ལེའུ་གཉིས་པ་ནང་ལ། ད་སྡིག་པ་དེ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། སྡིག་པ་བྱས་པ་ཡིན་ན་ནི་ང་ཚོ་ཁྱི་ཤ་ཟ་བ་ཁ་ཤ་ཟ་བ་ནང་བཞིན་རེད་ཟེར་ནས་གསུངས་ཡོད་ཟེར། དེ་སྔོན་མ་རྒྱ་གར་གྱི་ད་མི་རིགས་ཀྱི་ང་ཚོ་བྲམ་ཟེ་རྣམས་དེ་མཐོ་བོ་རེད་ད། རྗེས་ཕྱིས་སུ་དེ་དོན་རྐྱེན་མང་ཚོགས་བརྗོད་དེ་ཙམ་ལ། ད་ང་ཚོ་ད་ཤ་ཟ་བ་ནི་ཆོས་ལུགས་སྐད་ཡོད་མ་རེད། ཨ་ནི་ཁྱི་ཤ་ཟ་བ་ནང་བཞིན་རེད་ཟེར། སྡིག་པ་བསགས་པ་ཡིན་ན། དེ་སུ་བརྗོད་པ་རེད་ཟེར། རྗེས་ལ་འདུག་སུ་བསྡུར་ཙམ་ལ་དགེ་འདུན་ཆོས་འཕེལ་གྱིས་བལ་ཡུལ་ལ་ཨ་ནི་ཅིག་པཎྜི་ཏ་རྣམས་ལ་ཚུར་གྲོས་བསྡུར་བྱས་སོང་། དགེ་འདུན་ཆོས་འཕེལ་གྱིས་ལབ་རེད་ཟེར། ང་ཚོ་བོད་སྐད་ནང་འདི་འདྲས་འདུག་ཟེར་ན། རྒྱ་སྐད་ནང་རྒྱ་གར་སྐད་ནང་འདི་འདྲས་མི་འདུག་ཟེར། ཕར་ཚུར་སྐད་བཤད་དེ་བསམ་པ་ནི་ང་གི་པཎྜི་ཏ་ལས་ཧང་སང་ཟེར། བོད་པའི་གཡོག་པོ་ཞིག་གིས་འདི་འདྲས་ཡག་པོ་ཤེས་ཀྱི་འདུག་ཟེར། བོད་པའི་མཁས་པ་དེ་ཚོ་བོད་པའི་མཁས་པ་ཞིག་ཤེས་ཡོད་ཟེར། ད་འདི་ཁ་ཤས་ཁ་ཤས་འདི་འདྲས་ཡོད་ས་རེད། དེ་འདྲ་ཏན་ཏན་ཡིན་གྱི་རེད། མི་རིགས་ཀྱི་བསམ་བློ་དང་དེ་འདྲ་འགྱུར་བ། དེ་འདྲ་ད་ཡིན་དགོས་རེད། ཁོ་དགོས་པའི་དབང་གིས་རེད་དེ་རེད་བ། ལྷག་པར་དུ་ལོ་ཙཱ་བ་ཚོ་གི་བློན་པོའི་རྒྱལ་པོ་མང་པོ་ཞེ་དྲག་ཡོད་རེད་བ། བློན་པོའི་རྒྱལ་པོ་དེ་ཚང་མ་ལོ་སྐྱོན་དུ་མ་བྱས་ཤིང་རྒྱན་དུ་གྱུར་པ་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ཚིག་ཅིག་བསམ་བཏང་པ་ཡིན་ན་བུདྡྷ་ལབ་ར། བུདྡྷ་ཟེར་མཁན་དེ་ལ་ཡང་མིན་ན་སངས་ལབ་དགོས་ཟེར་བ། ཡང་མིན་ན་རྒྱས་ལབ་དགོས་ཟེར་བ། ཡིན་གཅིག་མིན་གཅིག་སངས་རྒྱས་གཉིས་དེ་རུཊ་ཊེགསི་ནང་ལ་མི་འདུག་བ། ཡིན་ནའི་ལོ་ཙཱ་བའི་རྣམ་དཔྱོད་སྟོན་བྱས་ཨ་ནི་བུདྡྷ་ཟེར་མཁན་དེ་ལ་ཨ་ནི་རྦད་དེ་མེ་ཏོག་ཞལ་ཁ་ཕྱེ་བ་དང་མེ་ཏོག་རྒྱས་པ་ནང་བཞིན་ཨ་ནི་སངས་རྒྱས། ཞེས་བྱས། ཨ་ནི་གཅིག་ལ་ཨ་ནི་སངས་ལབ་པའི་སྐབས་སུ་ལ་ད་སྤངས་པ་ཚང་མ་གོ་ཐུབ་ཡོད། རྒྱས་ལབ་པའི་སྐབས་སུ་ལ་རྟོགས་པ་ཚང་མ་སྤངས་རྟོགས་ཡོན་ཏན་ཚང་མ་ཚང་ནས་འདི་འདྲ་རེད་པ། འདི་འདྲ། དེ་ནས་བྱང་ཆུབ་ལབ་པའི་སྐབས་སུ་རྒྱ་གར་གྱི་བོ་དྷི་ལབ་པའི་སྐབས་སུ་ལ་ཚིག་གཅིག་ཡིན་ཟེར་རེད་པ། བོ་དྷི་ལོགས་ཀ་དེ་འདྲ་ཕལ་ཆེར་ཡོད་ས་མ་རེད། བོད་སྐད་ནང་ནས་བྱང་ཆུབ་ལབ་པའི་སྐབས་སུ་ལ་ཡང་བྱང་ལབ་ཡིན་ན་ད་ནང་བཞིན་ལ་ཉོན་མོངས་ལ་སོགས་པ་ཚང་མ་བྱང་། ཡང་ཆུབ་ལབ་ན་རྟོགས་བྱ་ཚང་མ་རྟོགས་ཟེར། དེ་འདྲའི་གི་ཡང་དམིགས་བསལ་གྱི་རྩལ་དུ་འདོན་པ་དེ་འདྲ་ཏན་ཏན་མང་པོ་ཡོད་ཀྱི་རེད། ད་ནང་བཞིན་ད་ལྟ་ཁོ་རང་གསུངས་པ་ནང་བཞིན་རེད། ཨ་ནི་སྤྱི་ཚོགས་གཅིག་གི་ནང་ལ་ཨ་ནི་སྡུག་ཅག་རེད་ལབ་ཡ་ཚང་མ་ལོ། ཨ་ནི་སྤྱི་ཚོགས་གཅིག་ནང་ལ་སྡུག་ཅག་ཡོད་ཚོར་བ་ཁོ་ན་མེད་པ་ཡིན་ན་གསུང་དགོས་ཡ་གི་དོན་དག་དེ་མ་སླེབས་པ་རེད་བ། དེ་ཡིན་དུས་ཙམ་པ་ཁོ་དཔེ་བཞག་ཡས་དེ་འདྲ།